ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་སྔ་བོད་རང་བཙན་རྒྱལ་ཁབ་ཡིན་པའི་སྐབས་སུ་ད་ལ་དྭགས་གཙོས་པའི་གི་ཧི་མ་ལ་ཡའི་རི་རྒྱུད་ནས་བོད་ནང་ལོགས་ལ་ཡང་ཆོས་ཞུགས་སླད་དུ་ཕེབས་མཁན་མང་པོ་ཞིག་བྱུང་གི་ཡོད་རེད། དེའི་ཁོངས་ནས་མང་ཆེ་བ་ཅིག་ད་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས་སུ་རང་ཡུལ་ལ་ཡང་ཕྱིར་ལོག་གནང་ཡོད་པ་ཡིན་ན་ཡང་། ད་རེ་ཟུང་ཅིག་མེ་མདའ་འཁྱེར་ནས་བོད་པའི་དང་བླངས་དམག་གི་ནང་དུ་ཞུགས་ནས་རྒྱ་མི་ལ་ཡང་ཁ་གཏད་བཅག་ནས་བཞུགས་མཁན་བྱུང་ཡོད་རེད། དེའི་ཁོངས་ནས་གཅིག་ད་ལྟ་ལ་དྭགས་གླེ་ཁྲིག་སེ་ཡུལ་ཚོ་ནང་ལོགས་ལ་ཡང་བཅའ་བཞུགས་སྐུ་ཞབས་བློ་བཟང་དངོས་གྲུབ་བམ་ཡོངས་གྲགས་སུ་མངའ་རིས་དངོས་གྲུབ་ལགས་ཞུ་བ་ཁོང་ཆགས་ཀྱི་འདུག་ཁོང་གིས་དེ་སྔ་བོད་མིའི་ལྷན་དུ་ད་རྒྱ་མི་ལ་ཡང་དམག་བརྒྱབ་པའི་རྐྱེན་གྱིས་ལྷ་སའི་གྲྭ་བཞི་བཙོན་ཁང་ནང་ལོགས་ལ་ཡང་ལོ་4་ལྷག་གི་བཙོན་འཇུག་མྱངས་མྱོང་འདུག་དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་ད་སྔ་ལོ་འདི་གའི་གསར་འགོད་པ་ལ་དྭགས་སུ་བསྐྱོད་པའི་སྐབས་སུ་སྐུ་ཞབས་བློ་བཟང་དངོས་གྲུབ་ལགས་ལ་ཡང་ཁོང་གི་མྱོང་བའི་སྐོར་ལ་ཡང་བཅར་འདྲི་ཞུས་པའི་ལས་རིམ་ཞིག་སྙན་སྒྲོན་ཞུ་རྒྱུ་ཡོད། བློ་བཟང་དངོས་གྲུབ་བམ་ཡོངས་གྲགས་སུ་མངའ་རིས་དངོས་གྲུབ་ཞུ་བ་ཁོང་ཕྱི་ལོ་1938་ལོར་ལ་དྭགས་ཁྲིག་སེ་གྲོང་ཚོའི་ནང་དུ་སྐུ་འཁྲུངས་ཤིང་། ཕྱི་ལོ་1951་ལོར་རང་ལོ་12་ཐོག་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་མཆོག་གི་ཕྱག་མཛོད་དང་ལྷན་དུ་འབྲས་ལྗོངས་ན་ཐུ་ལ་བརྒྱུད་ནས་བོད་ནང་ཕེབས་ཏེ། ཐོག་མར་རྒྱལ་རྩེ་ནང་དུ་ཟླ་བ་4་ཙམ་བཞུགས་རྗེས་གདན་ས་བཀྲ་ཤིས་ལྷུན་པོར་འབྱོར་འདུག་དེ་རྗེས་ཁོང་ནས་དགོན་པར་སློབ་གཉེར་གནང་སྟེ་རྒྱུགས་སྤྲོད་ཆེ་ཆུང་རིམ་པ་གཉིས་གནང་བའི་བརྒྱུད་ནས་གྲྭ་ཞུགས་གནང་བའི་རྗེས་སུ་ལྷ་སར་ཐེངས་གཅིག་བསྐྱོད་དེ་གདན་ས་ཆེན་པོ་འབྲས་སྤུངས་སུ་ལོ་ཤས་རིང་བཞུགས་རྗེས། རྒན་ལགས་ཀྱི་ལྷན་དུ་ཨ་མདོ་ཁུལ་དུ་བསྐྱོད་སྐབས་ཁམས་དང་ཨ་མདོ་ནང་དུ་རྒྱ་མི་སླེབས་ཟིན་པ་དང་འབྲེལ་ནས་ས་ཕྱོགས་གང་སར་དམག་འཁྲུག་ཡོད་པ་གཟིགས་ཏེ་ལྷ་སར་ཕྱིར་ལོག་གནང་རྗེས་མུ་མཐུད་འབྲས་སྤུངས་དགོན་པར་བཞུགས་པའི་ཁྲོད་དགོན་པའི་རྡོབ་རྡོབ་ཡང་གནང་མྱོང་འདུག་སློང་གི་སློང་གི་སློང་གི་འགྲོ་བ་རེད། ཟ་ཡ་ཡོད་མ་རེད། འདི་ནས་ཡོད་ཚར་པེ་ཤ་ཏོག་ཙམ་ཡོད་རེད། སྒོར་མོ་ཆུ་ཆུ་400་500་རེ་ཡོད་རེད། 400་500་རེ་རྒན་ལགས་ལག་ཡོད་རེད། འདི་ནས་པཱ་ལགས་ཨ་མ་ལགས་དེ་ཚོ་ཡོད་གོ་ལག་གི་ནང་ལ་ཚོན་པོ་རྒྱག་ཅིག་སྤྲད་བཞག་ཡོད་རེད། འདི་ལྷ་ས་སླེབས་ན་དེ་ཁྱོད་རང་གོ་ཁ་ལག་ཟ་ཤོག་ཟེར། ཨ་མ་ལགས་དེ་འོང་། དེ་ནས་ཕྱིན་ཕྱིན་ཕྱིན་ཏེ། དེ་ནས་རྒྱལ་རྩེ་སླེབས་པ་རེད། རྒྱལ་རྩེ་སླེབས་ད་དེ་ག་ནས་ད་ལམ་ཁ་ལ་གླང་ཆེན་ངུ་སྟངས་ཟེར་དེ་གླང་པོ་ཆེ་ཅིག་ངུས་པ་རེད་ཟེར་ཅིག་ཐང་ཆེན་པོ་ཅིག་འདུག་ཕ་རོལ་ནས་ཕྱིན། གླང་ཆེན་ངུ་སྟངས་ཟེར་འདུག་ལ། དེ་གླང་ཆེན་དེ་ངུས་པ་རེད་ཟེར་འདུག་རྒྱ་གར་ནས་ལྷ་ས་གླང་ཆེན་ཅིག་འདུག་ད་དེ་གླང་པོ་ཆེ་དེ་ཁྱད་པར་ཡིན་པ་འདྲ་འདུག་བ། རྒྱལ་རྩེ་སླེབས་པ་རེད་ད། རྒྱལ་རྩེ་སླེབས་དེ་ནས་རྒྱལ་རྩེ་དེ་ནས་སྒོ་མང་མཆོད་རྟེན་དཔེ་མ་སྲིད་པ་ཆེན་པོ་ཅིག་འདུག་དེ་ནས་རྒྱལ་རྩེ་སྒོ་མང་མཆོད་རྟེན་ལ་བསྡད། དེ་ནས་དེ་རུ་རྒྱལ་རྩེ་ལོ་ཟླ་གཅིག་གཉིས་སུ་དེ་དུས་ཙམ་ནས་རྒྱལ་རྩེ་རྒྱ་གར་དམག་མི་བསྡད་སྲིད་འདུག་100་200་དེ་ཡོད་པ་འདྲ། རྒྱ་གར་དམག་མི། རྒྱ་གར་དམག་མི་འདུག་དེ་དུས་ཙམ་ནས། 51་ལོ་ལ། 51་ལོ། ལའོ། དེ་ནས་རྒྱ་གར་དམག་མི་འདུག་རྒྱལ་རྩེ་ལས་དེ་ནས་རྒྱལ་རྩེ་ནས་དེ་ནས་བཀྲ་ཤིས་ལྷུན་པོ་བྱུང་བ་རེད། ད་བཀྲ་ཤིས་ལྷུན་པོ་ཆེ་དེ་ནས་བཀྲ་ཤིས་ལྷུན་པོ་ཆེ་ཙང་པཎ་ཆེན་རིན་པོ་ཆེ་བཞུགས་ཡོད་མ་རེད། དེ་ནས་ད་ལྟ་ག་པར་ཡོད་རེད་ཟེར་ན་རྒྱ་ནག་ལ་ཡོད་རེད་ཟེར་འདུག་རྒྱ་ནག་ལ། ཨོ། པཎ་ཆེན་རིན་པོ་ཆེ་དེ་ནས་ཕེབས་ཀྱི་རེད་ཟེར་ཏེ་ཕེབས་བྱང་དེ་ཚོར་སྦྱང་གི་འདུག 52་ལ་དེ་ནས་པཎ་ཆེན་རིན་པོ་ཆེ་ཕེབས་པ་རེད། དགོན་པ་ལ། ཨོ། དེ་ནས་པཎ་ཆེན་རིན་པོ་ཆེ་དེ་ནས་རྒྱ་མི་དཔེ་མང་པོ་སླེབས་སོང་སྟེ་པུ་ར་རྒྱ་མི་གང་སོང་བ་རེད། དེ་ནས་པཎ་ཆེན་རིན་པོ་ཆེ་ཕེབས། དེ་ནས་པཎ་ཆེན་རིན་པོ་ཆེ་བཞུགས། དེ་ནས་བཀྲ་ཤིས་ལྷུན་པོའི་དགོན་པར་བཞུགས། དེ་ནས་ལྷ་ས་རྒྱལ་བ་རིན་པོ་ཆེ་སྟོན་འཁོར་གནང་ཆེན་གནང་བ་རེད། བཀྲ་ཤིས་ལྷུན་པོ་པཎ་ཆེན་རིན་པོ་ཆེ་སྟོན་འཁོར་གནང་ཆེན་གནང་སོང་། དེ་ནས་བཀྲ་ཤིས་ལྷུན་པོ་སྟོན་འཁོར་དབང་ཆེན་ཞུས་པ་ཡིན། དེ་ནས་སྟོན་འཁོར་དབང་ཆེན་ཞུས། དེ་ནས་དེ་བྱས་ཙ་ན་རྒན་ལགས་ཨ་མདོ་ནས་ཕེབས་ཡོད་རེད། ངའི་རྒན་ལགས་ལ་དྭགས་ལ་ཕེབས་ཡོད་མ་རེད། རྒན་ལགས་དེ་ནས་ད་ལྷ་ས་ལ་དགོན་པ་དེ་ཚོ་སྦྱོར་རྒྱག་ར་བོ། དེ་ནས་དགོན་པ་དེ་ཚོ་ད་ཕྱག་འབུལ་རེ་བྱས་ཏེ་མང་ཇ་དེ་འདྲ་ཕུལ་ལ་འགྲོ་གི་ཡིན་ལ་དྭགས་ལ་གསུང་གི་འདུག་བཀྲ་ཤིས་ལྷུན་པོ་ཐུག་གི་རྒྱ་མི་ག་རི་སྒྲིབ་ལམ་བཟོ་ཚར་རེད། ག་རི་ལམ་ཁ་བཟོ་ཚར་ཡོད་རེད། དེ་ནས་ད་དེ་ཚོ་རྒན་ལགས་གསུང་གི་འདུག་ད་ང་ལ་དྭགས་ལ་ཕྱིན་ཏེ་དེ་ནས་མགྱོགས་པོ་ཡོང་གི་རེད། དེ་ནས་ངས་བྱས་པ་ནི་རྒན་ལགས་རང་ལ་དྭགས་ལ་ཕེབས། རྒན་ལགས་ཚུར་ལ་དྭགས་ལ་ཕེབས་རོགས། ལ་དྭགས་ལ་ཕེབས་པ་རེད། ད་དགོན་པ་དེ་ཚོ་ཡང་མང་ཇ་དེ་འདྲས་བཏང་སྟེ་རྒན་ལགས་ཡང་ལོག་ཕེབས་དགོས་བྱེད་ཀྱི་རེད། ཨ་གྲགས་རེད། ཡང་དགོན་དེ་ནས་མ་ཕེབས་ན་ཡང་འགྲིག་གི་མ་རེད། དེ་ནས་ལྷ་ས་ཕྱིན། ལྷ་ས་དེ་ཚོ་མཇལ་དེ་ཚེ་ད་ལྷ་ས་ཡང་འབྲས་སྤུངས་ཕྱིན། དེ་ལྷ་ས་ཡིན་ན་ཡང་དྲེལ་པ་དང་མཉམ་པོ་ཕྱིན་པ་རེད། ག་རི་ནང་ལ་ཕྱིན་ཡོད་མ་རེད། དྲེལ་པ་དེ་ཚོ་དེ་ནས་རོང་ལྕམ་ཆེན་བརྒྱུད་དེ་ནས་དེ་འདྲས་ཡར་མར་བཅུ་གཅིག་ག་ལྷ་ས་སླེབས་སོང་ལ། ང་ཚོ་ང་རང་དེ་གྲོགས་པ་གཅིག་ཡོད་རེད། ང་རང་གཉིས་ཡོད་རེད། ང་ཚོ་སྤུན་ཀྱག་རེད། ཁྲིག་སེ་རེད། དེ་ཡང་ཁྲིག་སེ་ཕེབས་ཡག་ཟེར་མཁན། དེ་ནས་སྟེང་ནས་ང་ཚོ་ལྷ་ས་སླེབས། ལྷ་ས་འབྲས་སྤུངས། ཡང་འབྲས་སྤུངས་སྟག་མོ་ཁམས་ཚང་ལ་གྲྭ་པ་བྱས་རེད། དེ་ནས་འབྲས་སྤུངས་སྟག་མོ་ཁམས་ཚང་ལ། དེ་ནས་དེ་དུས་ཙང་ནས་ཁྲི་ཟུར་རིན་པོ་ཆེ་འབྲས་སྤུངས་བཞུགས་པ་རེད། དེ་ནས་མངའ་རིས་རིན་པོ་ཆེ་བཞུགས་པ་རེད། རྒྱལ་བ་རིན་པོ་ཆེ་གཅུང་པོ་རེད། རྒྱལ་བ་རིན་པོ་ཆེ། མངའ་རིས་རིན་པོ་ཆེ། དེ་ནས་ལྷ་ས་ལོ་གཅིག་གཉིས་དེ་ལྟ་བུ་རེད། ད་ལོ་མང་པོ་ད་བསྡད་ཡོད་བྱུང་ཡོད་མ་རེད། དེ་དུས་ཙང་ནས་བོད་རང་དབང་ཡོད་རེད། པེ་ཤ་རང་དབང་ཡོད་རེད། མི་མང་མི་རང་ག་རེ་བྱས་ན་རྒྱལ་བ་རིན་པོ་ཆེ་ཁོ་བོད་གཞུང་གོར་མེན་གྱི་ཡོད་རེད། ཁོ་རང་གོར་མེན་བོད་གཞུང་དགའ་ལྡན་ཕོ་བྲང་དགའ་ལྡན་ཕོ་བྲང་ཡོད་རེད། དེ་ནས་དེ་སོང་པ་དང་ལྷ་ས་ནས་ཊི་ཀེ་ཊི་བྱས་པ་ཡིན། རྒྱ་ནག་ལ་འགྲོ་ཡ། ད་རྒྱ་ནག་བརྒྱུད་དེ་དེ་ནས་ཟི་ལིང་ང་ཕྱིན། ཟི་ལིང་ནས་ད་ཨ་མདོ་འགྲོ་དགོས་རེད་པ། ཨ་མདོ་དེ་སྔ་མ་རྟ་དྲེལ་མཉམ་དུ་འགྲོ་བ་རེད། ད་ང་ཚོ་གི་ཁུ་ཡ་དེ་ག་རེ་ཡོད་རེད། བཀྲ་ཤིས་ལྷུན་པོ་ནས་མེ་མདའ་གཅིག་གཉིས་ཤིག་ཡོད་རེད། ཨ་མདོ་ཇག་པ་དང་དེ་འདྲའི་ཁག་པོ་རེད་པ། ཇག་པ་མང་པོ་ཡོད། ཇག་པ་མང་པོ་ཡོད་རེད། ཟི་ལིང་ལ་སླེབས་ཏེ་རྒན་ལགས་ད་ཟི་ལིང་ནས་དེ་ནས་ཁྲེན་ཏུའུ་བརྒྱུད་དེ་རྒན་ལགས་ཨ་མདོ་སྦུག་ཟེར་ཉན་འདི་སྦུག་ཟེར་ལུང་པ་ཅིག་རེད། རྒན་ལགས་ཨ་མདོ་སྦུག་ལ་ཕེབས་རེད། ཨ་ལགས་བཞི་ཡོད་རེད་ང་ཚོ་མཉམ་དུ། ཨ་ལགས་གཅིག་བྱ་ཁྱུང་ཟེར་ཉན་འདི་ཡོད་རེད་ཨ་མདོའི། ཨ་ལགས་གཅིག་ཨ་མདོ་རི་གོང་རེད། ཨ་ལགས་ཡུལ་ཚོ་རེད་པ་ལ། ད་སླེབས་དེ་ན་སྐུ་འབུམ་བྱམས་པ་གླིང་མཇལ་ཁ་ཕྱིན་པ་ཡིན། སྐུ་འབུམ་བྱམས་པ་གླིང་ན་དཀོན་གཉེར་དུ་མ་དེ་ཡོད་མ་རེད། གྲྭ་པ་ཚང་ཁ་ཚོང་ཁང་བཅུག་ཚར་འདུག་དེ་དུས་ཚ་ནས། གཅིག་ནས་50 53 54ཅིག་ཡིན་པ་འདྲ། འདུ་ཁང་དེ་ཚོ་དེ་ནས་སྒང་པ་ན་གྲྭ་པ་རེད་པ་གཉིས་པ་རེད་མ་རེད་ཡོད་མ་རེད། ཚོང་ཁང་ལ་ཚོང་ཁང་བཅུག་པ་རེད། དེ་ནས་བླ་བྲང་བཀྲ་ཤིས་ཀྱི་གྲྭ་པ་ཚང་མ་གཟིམ་བཞག་པ་རེད། དེ་ནས་ལམ་ཁ་ཚང་མ་བཀག་བཞག་པ་རེད། དེ་ནས་བླ་བྲང་བཀྲ་ཤིས་ཀྱི་ཡོད་རེད་པ་ལ། འཇམ་དབྱངས་བཞད་པ་དགོན་པ་རེད། དེ་ནས་ཟི་ལིང་། དེ་ནས་ཟི་ལིང་ང་དེ་ནས་ཤིང་བྱི་ལྷ་ཁང་ཅིག་དཔེ་ལྷ་ཁང་ཆེན་པོ་ཡོད་རེད། ཤིང་བྱི་དང་ང་རང་ཚོ་ཤི་ན་དེ་ཤིང་བྱི་ཡོང་རྒྱུ་རེད་པ། དེ་ལྷ་ཁང་སྔན་མ་ནས་བཟོ་བཞག་ཡང་འདི་ཚོ་ཤིང་བྱི་ལྷ་ཁང་ཟེར། དེ་ནས་དེ་ད་ནི་མཚུངས་མེད་བླ་མ་ཟུང་གི་དགོན་པ་ཅིག་འདུག་དེ་རུ། དེ་རྒྱལ་པོ་གླང་དར་མའི་དུས་ལ་ཕེབས་ནས་དེ་ལྷ་ལུང་དཔལ་རྡོར་བཞུགས་འདུག་ད། དེ་ཚོ་ཡང་ཟི་ལིང་ལ་དགོན་པ་དེ་རུ་བསྡད་ཚང་མ་ཁ་ཆད། དེ་ནས་སྐུ་འབུམ་མཇལ་ཁ་ཕྱིན། དེ་ནས་སྐུ་འབུམ་དེ་རྒྱལ་བ་ཙོང་ཁ་པ་འཁྲུངས་ཡུལ་དེ་རེད་པ། དེ་ནས་ཏག་ཏག་ཡིད་བཞིན་ནོར་བུ་འཁྲུངས་ས་དེ་དེ་ཡོད་དེ་རེད། དེ་ནས་སྐུ་འབུམ་མ་སླེབས་ཚར་ར་དང་། དེ་ནས་ང་ཚོ་ཁྲེན་ཏུའུ་འགྲོ་ཡ། ཁྲེན་ཏུའུ་ད་རྒྱ་ནག་གི་དེ་རེད་ན་ཁྲེན་ཏུའུ་འགྲོ་ཡ། དེ་ནས་ཁྲེན་ཏུའུ་འགྲོ་དང་ཨ་ལགས་ལ་ཁུ་ཚང་ཟེར་ཨ་མདོའི་ནང་ནས་ཨ་ལགས་ཆེན་པོ་ཅིག་རེད། ཨ་ལགས་ལ་ཁུ་ཚང་ཟེར། ལ་ཁུ་ཚང་ཟེར་བས་དེ་ནས་ཨ་ལགས་ལ་ཁུ་ཚང་དགོངས་པ་རྫོགས་ཚར་རེད་ཟེར་ནས་ཨ་མདོ་ཀུན་ཟེར་འདུག་དེ་ནས་ཟི་ལིང་ང་ཚོང་པ་དེ་ཚོ་འདུག་ད། ད་སྔ་མ་ཟི་ལིང་ཡོད་མ་རེད། ད་འདི་ནས་ལ་ཁྱོད་རང་ཚོ་ད་འགྲོ་དགོས་ཡོད་མ་རེད། ད་ཨ་མདོ་འགྲོ་སང་ལོག་འགྲོ་ན་འདྲ་གི་རེད། གྲྭ་པ་གི་ཚོང་ཁང་ལ་འགྲོ་གི་རེད། མི་བསད་གི་རེད་ཟེར། དེ་ནས་སྐུ་འབུམ་སླེབས་ཙང་ཨ་མདོ་དེ་ཚོས་ད་ལྷ་ས་ལོག་འགྲོ། ཁྱོད་རང་ཚོ་ལྷ་ས་བསྡད་རྒྱུ་ཡོད། ཨ་མདོ་འགྲོ་རྒྱུ་ཡོད་མ་རེད། ད་ཕན་ཐོགས་ཡོད་མ་རེད། དམག་རྒྱག་གི་ཡོད་རེད་ཨ་མདོའི་ནང་ལ། ཚེ་བླ་བྲང་བཀྲ་ཤིས་འཁྱིལ་ལ་འགྲོ་བཅུག་གི་ཡོད་མ་རེད། བླ་བྲང་བཀྲ་ཤིས་འཁྱིལ་ལམ་ཁ་དེ་ཚོ་བཀག་བཞག་ཡོད་རེད། གྲྭ་པ་སྒང་པོ་ཚོང་ཁང་ལ་ཡོད་རེད། དེ་ནས་སྐུ་འབུམ་གྲྭ་པ་སྒང་པོ་ཚོང་ཁང་ལ་ཡོད་རེད། ཟི་ལིང་ཚོང་ཁང་ལ་ཡོད་རེད། དེ་ནས་གྲྭ་པ་དཀོན་གཉེར་རེད། དེ་འདྲ་ཙེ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 ་འདུག་དེ་ནས་སྐུ་འབུམ་དེ་རྒྱ་མ་ཟླ་གཅིག་སྐུ་འབུམ་བསྡད་པ་ཡིན། ཟི་ལིང་རང་ལ། དེ་ནས་ཡང་ཟི་ལིང་ནས་དེ་ནས་ཡང་དཔེ་ཆ་ཁོ་ཆོད་དེ་ཡང་ལྷ་ས་ཊི་ཀ་བྱས་པ་ཡིན། དེ་ནས་ང་ལྷ་ས་བསྡད་པ་རེད། ལྷ་ས་བསྡད་ཅེས་དེ་ནས་ལྷ་ས་འབྲས་སྤུངས་ལ་བསྡད། དེ་ནས་མགོ་མ་ལོག་བསྡད། དེ་ནས་རྒྱུགས་ཏོག་ཙམ་སྐྲག་ཅིག་དགོས་འདུག་དབུ་མ་འཇུག་པ་མངོན་རྟོགས་རྒྱན་སྤྲད་ཀྱི་རེད། དེ་ནས་དེ་འདི་ཙམ་ནས་དབུ་མ་འཇུག་པ་དེ་དཔེ་ཁག་པོ་ཡོད་རེད། མངོན་རྟོགས་རྒྱན་དེ་ཏོག་ཙམ་སླ་པོ་རེད། དེ་ནས་དབུ་མ་འཇུག་པ་དེ་དཔེ་ཁག་པོ་ཡོད་རེད། དེ་ནས་ཕྱེད་ཀ་སྤྲད་ཕྱེད་ཀ་མ་དེ་འདྲས་བྱས་བྱས་ད་འགྲིག་འགྲོ་བ་རེད། 5700ཅིག་རེད། 500ཅིག་ཡིན་དེ་འདྲས་ཅིག་ཡིན་པ་ར་ང་ད་ལྟ་ཅིག་ཧ་གོ་མི་འདུག་དེ་ནས་འབྲས་སྤུངས་ལ་བསྡད། དེ་ནས་ཡིད་བཞིན་ནོར་བུ་འབྲས་སྤུངས་དགོན་པ་རྒྱབ་རི་དེ་དགེ་འཕེལ་རི་ཟེར། དགེ་འཕེལ་རི་ཟེར་ནི་རི་འབྲས་སྤུངས་དེ་བསྡད་ཡོད་རེད། རི་དེ་དགེ་འཕེལ་རི་ཟེར། ཕ་གི་རི་དགེ་འཕེལ་རི་ཕེབས་སོང་། རྒྱལ་བ་རིན་པོ་ཆེ། དེ་ཙང་ཡང་ང་ཚོ་ཆུང་ཆུང་རེད། དེ་ནས་ཡིད་བཞིན་ནོར་བུ་མཉམ་དུ་དགེ་འཕེལ་རི་ཕྱིན་པ་རེད། དེ་ནས་ང་དེ་མངའ་རིས་ཚང་གི་སྤྱན་ཆབ་དཔེ་མ་ཤེས་པ་ཡོད་རེད། མངའ་རིས་ཚང་། མངའ་རིས་ཚང་གི་ང་དེ་ང་རང་གྱོང་པོ་བ་རེད། མངའ་རིས་ཚང་ཏོག་ཙམ་ད་རྒྱབ་རྩ་ར་པོ་དེ་ཡོད་རེད་པ། ཨ་ལས། དེ་ཚོ་གྲྭ་པ་ཁོ་མོ་ཞེ་ན་ཅིག་རེད། ཨ་ལས། དེ་ནི་མངའ་རིས་དངོས་གྲུབ་ཟེར་ན་དེ་ནི་དཔེ་མ་སྲིད་པ་གྱོང་པོ་ཕྱིན་པ་རེད་ང་། དེ་ག་རེ་ཟེར་ཕྱིན་པ་ཟེར་ན་རིན་པོ་ཆེ་གཉིས་ཡོད་རེད། ཁྲིག་རྩེ་རིན་པོ་ཆེ། གཅིག་ད་ཁྲིག་རྩེ་རིན་པོ་ཆེ་བཞུགས་ཡོད་རེད། གཅིག་ད་མངའ་རིས་ཚང་རིན་པོ་ཆེ། དེ་མངའ་རིས་ཚང་རིན་པོ་ཆེ་ལྕང་གསར་ར་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་སྤུན་ཀྱག་རེད་ཟེར་དེ་ནི་མི་ཚང་གྲྭ་པ་དེ་ཚོ་དེ་ཙམ་གྱི་གོ་ཆོད་ཀྱི་མ་རེད། དེ་ནས་དེ་འདྲའི་དེ་ཟླ་དེ་ཞག་ཅིག་དེ་ནས་ད་ལྷ་ས་བསྡད་པའི་དཀྱིལ་ལ་ལྷ་ས་བབས་བབས་འགྲོ་གི་རེད་ང་། དེ་ནས་ལྷ་ས་ལ་འགྲོ་ཡ་དེ་ང་རྩེ་པོ་ཏ་ལ་དཔེ་མང་པོ་འགྲོ་གི་རེད། རྩེ་པོ་ཏ་ལ་ཞག་མ་གཉིས་པ་གསུམ་པ་ལ་འགྲོ་གི་རེད། ག་རེ་ཡིན་ཟེར་ན་རྩེ་པོ་ཏ་ལ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་གི་ད་ང་རང་ཚོ་འདི་པ་ཟེར་ན་ག་རེ་ཟེར་ལས་ཀ་བྱེད་མཁན་དེ་པཱ་ལགས་ཅིག་ཡོད་རེད། ཁོ་རང་གི་སྤུ་གུ་དེ་ང་ཚོ་སྟག་མོ་ཁམས་ཚང་ལ་རྒན་ལགས་དེ་སྟག་མོ་ཁམས་ཚང་ལ་ཡོད་རེད། སྤུ་གུ་དེའང་ཡོད་རེད། དེ་ནས་འོ་དེ་སྤུ་གུ་དང་ཁོ་ང་ཉེ་པོ་བ་རེད། དེ་ནས་ཁོང་པཱ་ལགས་དེ་གཟིམ་ཆུང་གི་རྒྱལ་བ་རིན་པོ་ཆེ་གཟིམ་ཆུང་གང་པོ་ཁོ་རང་གིས་ལྟ་གི་རེད། དེ་ནས་བལྟས་ཕྱིན་ཆད་དེ་རུ་ང་རྩེ་པོ་ཏ་ལ་མང་པོ་འགྲོ་གི་རེད། ཁོང་འབྲས་སྤུངས་དགོན་པར་བཞུགས་སྐབས་ཆུ་བཞི་སྒང་དྲུག་གི་དང་བླངས་དམག་ནང་ཞུགས་ཏེ་ལྷ་སར་ཟིང་འཁྲུག་ལངས་པའི་སྐབས་སུ་ནོར་བུ་གླིང་གར་གོང་ས་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ཀྱི་དང་བླངས་ཞབས་ཞུ་བསྒྲུབས་པ་དང་འབྲེལ། ནོར་བུ་གླིང་ག་དང་པོ་ཏ་ལ། དེ་བཞིན་ར་མ་སྒང་གྲུ་ཁ་བཅས་ལ་བོད་མི་སྟོང་ཕྲག་མང་པོ་དམར་བསད་བཏང་བ་སོགས་བོད་ཀྱི་ལོ་རྒྱུས་ཀྱི་མུན་ནག་གི་དུས་ཚོད་དཔང་པོ་གནང་འདུག། རྒྱལ་བ་རིན་པོ་ཆེ་མཉན་ཡོད་དུ་ཕེབས་པ་ཡོངས་གྲགས་ཆགས་པའི་རྗེས་སུ། ཁོང་གི་ཕྱག་རོགས་དགེ་འདུན་པ་གཞན་རྣམས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་ཡོད་ཀྱང་། ཁོང་ནས་མུ་མཐུད་ཆུ་བཞི་སྒང་དྲུག་གི་ལྷན་དུ་རྒྱ་མིར་དམག་རྒྱག་ཏུ་ཕེབས་འདུག། དེ་དུས་ཙ་ནས་རྒྱལ་བ་རིན་པོ་ཆེ་གསེར་གྱི་བཞུགས་ཁྲི་བཞེངས་དགོས་ཡ་རེད། ཆུ་བཞི་སྒང་དྲུག་གི། ང་ལ་ཨ་མདོ་ངོ་ཤེས་མཁན་མང་པོ་ཡོད་རེད། ང་རང་ཨ་མདོ་ཟི་ལིང་ལ་བསྡད་པ་རེད་པ། དེ་ནས་ཨ་མདོ་དེ་ཚོ་གྲྭ་པ་ཡོད་རེད། ཆུང་ཆུང་རྐྱང་ཡོད་རེད། དེ་ནས་ང་ཚོ་ཚང་མ་ཡོད་ཙང་དེ་ནས་ཨ་མདོ་དེ་ན་ཆུ་བཞི་སྒང་དྲུག་གི་མི་ཡོད་རེད། དེ་ནས་ཆུ་བཞི་སྒང་དྲུག་དྲ་བུན་ནང་ལ་བསྡད་བྱས་ཡོད་རེད། གྲྭ་པ་10་15་ཅིག། དེ་ནས་གྲྭ་སེ་ར་ཡོད་རེད། དགའ་ལྡན་ལ་ཡོད་འདི་ཡོད་མེད་ཧ་གོ་མ་སོང་། ཆུ་བཞི་སྒང་དྲུག་གི་གྲྭ་པ་རེད། དེ་ནས་ལྷ་ས་རང་ལ་ཁོ་རང་མགོན་པོ་བཀྲ་ཤིས་ལྷ་ས་ཡོད་རེད་ཟེར་འདུག། ཏོག་ཙམ་མཐོང་སོང་དུ་ནི་ཧ་མ་གོ། དེ་དུས་ཙ་ནས་ལྷ་ས་ཡིད་བཞིན་ནོར་བུའི་གསེར་གྱི་བཞུགས་ཁྲི་བཞེངས་ཀྱི་ཡོད་རེད། དེ་ལྷ་ས་ཇོ་ཁང་གི་དེ་ནི་ཁྱམས་ར་ཟེར་ཤི་ར་ཟེར་ཅིག་ཡོད་རེད་ཡིན། དེ་ནང་ལ་དེ་ནི་དཔེ་གསེར་བཙོ་བ་དེ་ནི་500་600་ཟེར་ནི་གསེར་གྱི་བཞུགས་ཁྲི་བཞེངས་ཀྱི་འདུག། དེ་ནས་བཟུང་སྟེ་ཆུ་བཞི་སྒང་དྲུག་གསེར་གྱི་བཞུགས་ཁྲི་ཕུལ་ལ་རེད། ཡིད་བཞིན་ནོར་བུ། གསེར་གྱི་བཞུགས་ཁྲི་ཕུལ་དུས་འཁོར་དབང་ཆེན་ཞུས་པ་རེད། དེ་ནས་དེ་དུས་ཙམ་ནས་ལྷ་སའི་ནང་ཟིང་ཆ་ཡོད་རེད། ཆུ་བཞི་སྒང་དྲུག་མེ་མདའ་ཁྱེར་བྱས་ཕར་འགྲོ་གི་རེད། ཚུར་འགྲོ་གི་རེད། དེ་ནས་ཁམས་པ་ཨ་མདོ་གྱོང་པོ་རེད། དེ་ནས་ཕར་འགྲོ། དེ་ནས་ལྷ་སའི་ནང་ལ་ཟིང་དེ་ཙེ་ཡོད་རེད། ད་ཁ་ཆེ་ནག་དམག་རྒྱག་གི་རེད། སང་ཉིན་རྒྱག་གི་རེད། གནངས་ཉིན་རྒྱག་གི་རེད་ཟེར། དེ་ནས་དམག་རྒྱབ་ཡ་དེ་ཙེ་དེ་ཁམས་ནས་རྒྱག་གི་ཡོད་རེད། ཁམས་ལ་མང་པོ་རྒྱབ་གི་ཡོད་རེད། ཨ་མདོ་ཁམས་དེ་ཚོ་ལ་དམག་རྒྱབ་ཚར། དེ་ནས་དེ་དུས་ཙ་ནས་དེ་ནས་ལྷ་ས་རང་ལ་དེ་བྱོས་པ་ཙང་དེ་ནས་ལྷ་ས་ཡོད་རེད། ང་ཚོ་དེ་ད་རྒྱ་ཆེ་ང་ལྷ་ས་ཕྱིན་པ་ཡིན། ད་ཉིན་ང་ཞོགས་པའི་ག་རི་11་ཙམ་ཅིག་ལ་དེ་ནས་ལྷ་ས་ནང་ལ་རྒྱལ་བ་རིན་པོ་ཆེ་དེ་ནས་རྒྱ་མི་དེ་ནས་ཁྲམ་ཤིང་ཡོད་རེད་ཟེར། རྒྱ་མིའི་ཁྲམ་ཤིང་ཟེར་གི་འདུག། དེ་རྩེད་མོ་ཅིག་ཡོད་པ་འདྲ། དེ་ནས་འོ་དེ་ཕེབས་ཀྱི་རེད། དེ་ནས་ཤུ་གང་ཕེབས་ཀྱི་རེད། དེ་ནས་དེ་ཕེབས་ན་རྒྱལ་བ་རིན་པོ་ཆེ་སྐུ་སྲོག་ལ་སྐྱོན་འགྲོ་གི་རེད་ཟེར་ལྷ་སའི་ནང་ལ་སྐད་ཆ་ལབ་པ་རེད། སྐད་ཆ་ལབ་ཀྱི་འདུག། ད་དེ་འདྲ་ཟེར། ད་རྒྱལ་བ་རིན་པོ་ཆེ་ཕེབས་ན་རྒྱལ་བ་རིན་པོ་ཆེ་གྲོངས་བཞག་གི་རེད། ཕ་ལ་ཟེར་ར་ཚོ་མི་དེ་ནས་ལྷ་སའི་མི་མང་དེ་ཚོང་པ་དེ་ཚོ་མི་མང་དེ་ཚོ་གི་ཕྱེད་ཀ་ནི་ཚོང་ཁང་ནང་ཁུལ་ལ་བཅུག་པ་རེད། ཕྱེད་ཀ་ཡོད་པ་རེད། དེ་འདྲས་བྱས་ཏེ་ནོར་བུ་གླིང་ག་ཕྱིན་པ་རེད། དེ་དུས་ཙ་ནས་ཟླ་བ་10་པའི་ཚེས་པ་10་ཡིན་པ་འདྲ། བླ་མ་ཁྱེད་རང་ཕེབས་ཆོག་གི་མ་རེད། ཕེབས་བཞག་ན་འདི་འདྲས་རེད། འདི་འདྲས་རེད། ནོར་བུ་གླིང་ག་ག་རེ་ནང་ལ་ཡོད་རེད། སྟོང་ཕྲག་མང་པོ་ཡོད་རེད། དེ་བྱས་ཏེ་ཡིད་བཞིན་ནོར་བུ་ནོར་བུ་གླིང་ག་བཞུགས་ཡོད་རེད། དེ་ནས་གྲུབ་པ་ཚང་དེ་ནས་དགོང་དག་ཅིག་འབྲས་སྤུངས་ལོག་ཕྱིན་པ་ཡིན། འབྲས་སྤུངས་ལ་སླེབས་དུས་ཙ་ནས་འབྲས་སྤུངས་ལ་ཐེར་ཀ་ཅིག་གི་ནང་ལ་མེ་མདའ་སླེབས་སོང་། ཨ་ལ། འབྲས་སྤུངས་དགོན་པ། ད་སླེབས་སོང་། ནོར་བུ་གླིང་གི་འོག་དེ་ནོར་སྟོད་གླིང་ག་ཟེར་རྒྱ་མི་དམག་སྒར་བསྒྲིགས་ཡོད་རེད། ཡིད་བཞིན་ནོར་བུ་ནང་སྒོ་ཞུགས་ཡོད་རེད། དེ་ནས་དེ་ཡོད་ཙང་འབྲས་སྤུངས་སླེབས་སོང་། འབྲས་སྤུངས་ནས་ད་ཁམས་བྱང་སྒང་ཁམས་མི་གསུམ་གསུམ། དེ་ང་གཅིག་ཁྲིད་པ་རེད། དེ་ནས་ང་ཚོ་གཅིག་དེ་འདི་གྲོངས་སོང་། བདེ་ལྕག་གྲོངས་སོང་། ཁྲིད་ཚེ་རྒྱ་གར་གྱི་དམག་མི་རེད་ཁོ་རང་། རྒྱ་གར་གྱི་དམག་མི་ནང་ནས་ཁོ་ཕ་གིའི་སྤོ་ལ་སླེབས་ཆགས་རེད། དམག་མི་ནང་ནས་ཆུ་ཐོག་རྒྱབ་བྱས་སླེབས་པ་རེད། ཆུ་ཐོག་རྒྱབ་བྱས་སྤོ་ལ་སླེབས་གྲྭ་པ་བྱས་པ་རེད། གྲྭ་པ་བྱས་པ་དང་དེ་ནས་ཁོ་རང་དམག་མི་ནང་ལ་ཊེ་ནིང་ཡོད་རེད། ཁོ་རང་ལ་LMG་ཡོད་རེད། དེ་LMG་མི་ཤིན་གན་ཆེན་པོ་དེ་བཏང་ཤེས་ཀྱི་རེད་ཁོ། དེ་དགའ་སང་ལུང་རྟོགས་ཟེར་ནས་ང་ཚོ་ཁྲི་ཚོ་དགོན་པའི་གྲྭ་པ་རེད། དེ་ནས་དེ་འདྲའི་བྱས་བྱས་དེ་ཞག་ཅིག་དེ། ཡིད་བཞིན་ནོར་བུ་ཕེབས་པ་ཡིན་ཧ་གོ་གི་མི་འདུག་ཡིད་བཞིན་ནོར་བུ་ང་ལ་ཕེབས་ཚར་སོང་ཟེར་ན་མི་མང་པོ་གྲོངས་གི་མ་ཤི་ཤི་གི་མ་རེད། ཡིད་བཞིན་ནོར་བུ་ཕེབས་བཞུགས་ཀྱི་ཡོད་རེད་ཟེར་མཁན་ཅིག་མ་གཏོགས་ཡིད་བཞིན་ནོར་བུ་ཕེབས་པ་རེད་ཟེར་ཧ་གོ་གི་མ་རེད་བ། དེ་དུས་ཙ་ནི་མོ་བེལ་ཡོད་མ་རེད། ཀ་ཀ་ཡོད་མ་རེད། དེ་ནས་མེད་ཙང་དེ་ནས་ད་སྒང་པོ་ཚོ་པ་དང་ནམ་ལངས་ཀྱི་ཡིད་མ་བྱིན་ལ་དེ་ནས་མེ་མདའ་བརྒྱབ་སོང་། མེ་མདའ་ཟེར་ན་མེ་མདའ་བརྒྱབ་སྟེ་དམག་མི་མཐོང་གི་མི་འདུག་འོག་དེ་བལྟས་ཚེ་མཐོང་གི་འདུག་སྤུ་ཙ་སྟོབས་ཀྱང་བརྒྱབ་སོང་། དམར་པོ་ཆེན་གྲྭ་པ་ཚང་དཔེ་མ་སྲིད་པ་གྲོངས་ཚར་ཏེ་དམར་པོ་མ་ནི་ཡོད་མ་རེད། གྲྭ་པའི་ས་མགོ་གྲྭ་པ་མང་པོ་གྲོངས་པ། མི་མང་མང་པོ་གྲོངས་ནས་དེ་ནི་ལྕང་མ་སྟོབས་ཀྱང་བརྒྱབ་པ་རེད་ཟེར། འདི་འདྲ། མེ་མདའ་མཐོང་ཡག་ཡོད་མ་རེད། དེ་ནས་ད་ག་རེ་བྱས་སོང་པ། ད་ནི་ད་མེ་མདའ་བརྒྱབ་པ་ལ་ག་གི་མེ་མདའ་ཡོད་རེད། མི་ཆེན་གང་གི་ཁོ་མི་ཡོད་མཐོང་ཡག་མེད་པའི་ཀ་པ་རྒྱག་གི་རེད། ད་སྟོབས་ཀྱང་བཏང་གི་རེད་པ། དེ་ནས་ཡང་འདི་འདྲ་ས་ཟིག་སྐད་ཅིག་རྒྱག་གི་འདུག་ཏན་ཏན་དེ་ག་རང་ལ་ཡང་སྟོབས་རྒྱག་གི་འདུག་ད་ནང་ལོགས་ལ་ཁོའི་སོ་པ་གང་ཚར་ཡོད་རེད་པ། མི་མང་གི་ཁྲོད་ལ་ཧ་གོ་གི་མ་རེད་པ། སོ་པ་ག་རེ་རེད་ཅི་ཡིན་ག་རེ་ཧ་གོ་གི་མ་རེད། དེ་ནི་མི་མང་མང་པོ་ཤི་སོང་། དཔེ་མ་སྲིད་པ་སྟོང་ཕྲག་མང་པོ་དེ་ག་དམར་པོ་ཡོད་རེད། དམར་པོ། ད་ང་རང་མཐོང་གི་ཡོད་རེད། ཚུར་གཞན་མ་མཐོང་ཡོད་མ་རེད། མང་པོ་མཐོང་གི་ཡོད་མ་རེད། ང་ཚོ་མཐོང་བ་རེད། ད་དེ་ནི་ད་དགོང་དག་ད་ཅིག་དེ་ནི་ལྷ་ས་དམག་རྒྱབ་པ་རེད། ལྷ་ས་རང་ལ་དེ་ནི་པོ་ཏཱ་ལ་འདི་ཚོ་དེ་རྣམ་རྒྱལ་གྲྭ་ཚང་ཡོད་རེད་པ། རྣམ་རྒྱལ་གྲྭ་ཚང་ལ་སྟོབས་གསུམ་བཞི་ཅིག་བརྒྱབ་པ་རེད། དེ་མཐོང་སོང་། དེ་ནས་ལྷ་ས་རབ་གསལ་དེ་ཚོ་ཡོད་རེད་པ། འདི་གཅིག་གཉིས་འདི་གང་གཅིག་གཅིག་བརྒྱབ་པ་རེད། རྒྱལ་བ་སྐུ་ཐུབ་བསྟན་རྒྱ་མཚོའི་སྐུ་གདུང་ཡོད་རེད། དེ་ཁ་དྲངས་ཏེ། དེ་ཚོ་གཅིག་སྟོབས་གཅིག་བརྒྱབ་སོང་། སྟོབས་གསུམ་བརྒྱབ་པ་མཐོང་སོང་། ར་མོ་ཆེ་དང་མི་ང་བཟོ་ཚར་དཔེ་མང་པོ་བརྒྱབ་པ་རེད། ལྷ་སའི་ནང་ཁུལ་ལ་རེད། དེ་ལྷ་ས་རང་ལ་རེད། དེ་ལྷ་སའི་ལོ་རྒྱུས་དེ་དེ་ནས་རིན་པོ་ཆེ་ལྷ་སར་བཞུགས་ཡོད་རེད། ང་ཚོ་ཧ་གོ་མ་རེད། དེ་ནས་དེ་བྱས་ཏེ་ད་འབྲས་སྤུངས་ལ་དམག་བརྒྱབ། དེ་ནས་འབྲས་སྤུངས་ལ་སྟོབས་ད་15་ཅིག་འབྲས་སྤུངས་རང་ལ་བརྒྱབ་སོང་། རི་རྒྱབ་རི་ལ་བརྒྱབ་སོང་། དེ་ནས་འབྲས་སྤུངས་འོག་དེ་བརྒྱབ་སོང་། དགོན་པ་རང་ལ་བརྒྱབ་མ་སོང་། དེ་ནས་གྲྭ་པ་དང་དེ་ནས་མི་སྐྱ་མང་ཆེ་འདི་ནས་འབྲས་སྤུངས་ད་ཤུ་ཆོ་དེ་ཚོ་ཡར་སེ་ར་ངོས་ལ་ཕར་ཕྱོགས་འགྲོ་ས་མ་གཏོགས་འདི་ཕྱོགས་འགྲོ། ཡར་ར་མ་ཐང་གྲུ་ཁང་ཅིག་གྲུ་ཁ་ཅིག་ཡོད་རེད་པ། དེ་གྲུ་ཁ་དེ་རྒྱ་མི་དམག་སྒར་ཅིག་ཡོད་དེ། མཐར་ཐུག་གཉིས་ཀ་ནས་དེ་ག་མི་མང་པོ་བསད་པ་རེད། མི་གི་རྟ་མང་པོ་ཡོད་རེད། ཡིད་བཞིན་ནོར་བུའི་ཕོ་བྲང་རྟ་མང་པོ་ཡོད་རེད་པ། དེ་ནས་རྟ་ཞོན་ཅིག་དམག་མི་དེ་ཚོ་ར་ཕར་ཁུར་ཏེ་འགྲོ་གི་ཡོད་རེད། དེ་ན་ཆུ་ནང་ལ་ཤི། དཔེ་མ་ཤི་བ་ཤི་བ་རེད། ར་མ་ཁང་གྲུ་ཁ་ཟེར་གི་རེད། དེ་ག་མི་མང་པོ་ཤི་བ་རེད། དེ་ནས་འབྲས་སྤུངས་དང་ཀླུ་སྡིངས་ཟེར་ནས་ད། དེ་ང་རང་ཚོ་མ་སོང་ན་དེ་བཞག་ཡོད་རེད། ཀླུ་སྡིངས་ཟེར། ཀླུ་སྡིངས་ཟེར་སྤང་ཆེན་པོ་ཡོད་རེད། ང་ལ་སེ། པོ་ཏཱ་ལའི་རྒྱབ་ངོས་ཕྱོགས་དེ་རེད། དེ་ཕྱོགས་དེ། དེ་རིང་དེ་ནས་འདི་ཕྱོགས་འབྲས་སྤུངས་ངོས་ལ་ཆ་ན་ལ་ལུང་རི་གྲོ་ཟེར་དེ་རི་གྲོ་དེ་ན་འདམ་བག་མང་པོ་ཡོད་རེད། འགྲོ་ཐུབ་དེ་འདྲ་དེ་འདམ་བག་ལ་འགྲོ་གི་རེད། ལམ་ཁ་གཅིག་མ་ཡོད་མ་རེད། དེ་ནས་དེ་འདྲའི་བྱས་བྱས་ང་ཚོ་ཚ་ན་ཁུལ་ལ་འབྲས་སྤུངས་རྒྱབ་རི་ལ་ཕྱིན་པ་ཡིན། ང་ཚོ་གསུམ་ཀ་འཛོམས་ཏེ་མཉམ་དུ་ཡོད་རེད། དེ་ནས་ལ་ལུང་རི་གྲོ་ཟེར་དེ་ནས་ལ་ལུང་ཡོད་འབྲས་སྤུངས་ལ་སླེབས། དེ་བུན་འབྲས་སྤུངས་ལ་སླེབས་པ་སང་དེ་ནས་ཁ་སང་ལུང་རྟོགས་ཟེར་མཁན་ཁོ་ཕ་གི་ནང་ལ་ཡོང་པ་རེད། ཁོ་ད་ང་དང་འགྲོ་གི་རེད། ང་དང་རྒྱ་གར་ལ་འགྲོ་དགོས་རེད་ད། དེ་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ཚར་རེད་ཟེར་གི་འདུག་དེ་ནས་བླ་མ་ཚང་མ་ཕེབས་ཚར་རེད་ཟེར་འབྲས་སྤུངས་གྲྭ་པ་ཚང་མ་ཕེབས་ཀྱི་འདུག་དེ་ནས་ལོ་ཁ་བསྒྱུར་ཏེ་དེ་ནས་ཡག་པོ་ཡོད་རེད། དེ་ནས་ཡང་རྒྱ་མི་མང་པོ་ཡོད་མ་རེད། དེ་ནས་དགོངས་པ་ད་ང་འདི་ནས་ཁྲིག་སེ་རིན་པོ་ཆེ་ཕྱག་མཛོད་ཡོད་རེད། ཕྱག་མཛོད་ཟེར་གྱི་འདུག་དེ་རིན་པོ་ཆེ་ལྷ་སར་བཞུགས་ཡོད་རེད། ཁྲིག་སེ་གྲྭ་པ་དེ་ཚོ་འགྲོ་ཆོག་གི་མ་རེད། དེ་ནས་ཟེར་ཙང་ཁོ་རང་གིས་ཟེར་འདུག་དེ་ནས་ང་ནི་འགྲོ་གི་རེད། ཁྱོད་རང་ཚོ་འགྲོ་ན་འགྲོ་མ་འགྲོ་ན་མ་འགྲོ་ཚོ་གོ་ཕྱིན་སོང་། སུ། དེ་རྒྱ་གར་དམག་མི་ནང་ཁྲིད་ཉན་དེ་སྐལ་བཟང་ལྷུན་གྲུབ་ཟེར། ཁོ་ཨེ་ལམ་རྒྱ་དེ་ཆུ་ནང་འཕངས་སོང་ཁེ། ཨ་ལས། འདམ་བག་ནང་ལ། ཆུ་ནང་། ཨ་ལས། ཁོ་ཁྱེར་ན་ཕན་ཐོགས་ཡོད་མ་རེད་པ། ཁོ་རང་རྡེའུ་ཡོད་མ་རེད། རྡེའུ་ཡོད་གི་རེད། དེ་ནས་ད་ཡོད་པ་སང་ང་ཚོ་ཐུབ་པ་དེ་ཡོད་རེད། དེ་ནས་ད་རྒྱ་མི་ཞག་མ་གཉིས་བསྡད་པ་ཡིན། གསུམ་གྱི་བསྡད་པ་ཡིན། དེ་ནས་ཕྱག་མཛོད་ཀྱི་འཛིན་པ་ཚང་དེ་ནས་ད་རྒྱ་མི་སླེབས་ཡག་འདུག་དེ་ནས་ད་འགྲོ་དགོས་རེད་བྱས་ཙང་དེ་ནས་ལྷ་ས་ནས་སྤྲེའུ་ཁམས་པ་སྤྲེའུ་ཚུལ་ཁྲིམས་ཟེར་མཁན་དེ་ཆུ་བཞི་སྒང་དྲུག་གི་ཨབ་ཕྲུག་རེད། དེ་ནས་ཁོ་སྤྲེའུ་ཚུལ་ཁྲིམས་ཟེར་ཐར་རྡོ་ཟེར་གཉིས་གསུམ་ཅིག་ཡོད་རེད། ཁོང་ཚོ་སླེབས་སོང་འབྲས་སྤུངས་ལ། ད་ང་རང་ཚང་མ་འགྲོ་དགོས་རེད། ད་འགྲོ་དགོས་རེད་ཟེར་ང་ཚོ་དེ་ནས་ཀྱི་ལ་རྒྱབ་བྱས། མེ་མདའ་ཡོད་རེད། གང་པོ་ལ་མེ་མདའ་ཡོད་རེད། ད་རྡེའུ་ཡོད་རེད། 100་རེད། 200་རེད། 50་རེད། རྡེའུ་དེ་གསེར་རེད། རྡེའུ་མེད་ན་ཁོ་མེ་མདའ་དགོས་ཀྱི་མ་རེད་པ། རེད་རེད། དེ་ནས་རྡེའུ་དེ་གསེར་ནང་བཞིན་ཡོད་རེད། མི་དེ་རྩ་ཆེན་པོ། དཔེ་རྩ་ཆེན་པོ་དེ་ཁུར་གྱི་ཡོད་རེད། དེ་ནས་དེ་མེ་མདའ་ཡག་པོ་ཡོད་རེད། དཔེ་མ་ཤོད་པ། དེ་ནས་དབྱིན་ཇི་ཁ་ཐུམ་པ་འཕངས་པ་རེད། མེ་མདའ་འདི་འདྲའི་བུ་ར་ཟེར་མཁན་དེ་ནི་མེ་མདའ་ཡག་པོ་ཡག་པོ་ཡོད་རེད། ཨ་ལས། ཡང་དེ་བོ་སྟོད་ནས་རག་སོང་། དེ་ནས་ཡང་དེ་ནས་འཕན་པོའི་ནང་ལ་སླེབས། འཕན་པོ་ཟེར་བ་འཕན་པོ་ཡུལ་ལྔ་ཟེར་མཁན་དེ་ན་དགོན་པ་ཅིག་འདུག་བླ་མ་ཆེན་པོ་ཅིག་འཕན་པོ་ཡུལ་ལྔ་ཟེར། བླ་མ་དེ་བཞུགས་མི་འདུག་ཕེབས་ཚར་འདུག་དགོན་པ་དཔེ་མ་སྲིད་པ་འདུག་དེ་ནས་དགོན་པ་མཇལ་ག་ཕྱིན་པ་ཡིན། དགོན་པ་དེ་དངུལ་དང་གསེར་གྱི་མ་གཏོགས་མི་འདུག་དཔེ་དགོན་པ་ཆེན་པོ་འདུག་དེ་ནས་འོ་དེ་ཡུལ་ལྔའི་བུ་དེ་ཞག་མ་གཅིག་བཅུ་15་ཅིག་ང་ཚོ་མི་15་20་ཅིག་ཡོད་རེད། ཆུ་བཞི་སྒང་དྲུག་གི། དེ་ནས་དེར་ཟླ་གཅིག་ད་ཟེར་གྱི་འདུག་ད་ང་རང་ཚོ་མེ་མདའ་ཡོད་མ་རེད། ལྷ་ས་ལོ་རྒྱ་མི་མ་བལྟས་ཚིག་ས་བཞག་སྟེ་མེ་མདའ་ཁུར་ཡོང་གི་རེད། ད་ང་ཚོ་ཚ་ནག་ཀུན་ལ་ཡང་ལྷ་ས་ངོ་ལ་འགྲོ་གི་རེད། ལྷ་ས་རྒྱ་མི་མང་ང་ཡོད་རེད། ང་ཚོ་ས་ཐུབ་གི་རེད། འདི་པ་དམག་མི་ཡོད་མ་རེད། དེ་ལས་བྱེད་པ་ས་དེ་ཕན་ཐོགས་ཡོད་མ་རེད། རྒྱ་མི་ལས་ཀ་བྱུང་ས་དེ་ཕ་དམག་མི་ས་དགོས་རེད། དེ་ནས་མེ་མདའ་རག་གི་རེད་ཟེར། དམག་མི་བསད་ནས་མེ་མདའ་རག་ རག་གི་རེད། མེ་མདའ་རག་གི་རེད། དེ་ནས་དེ་བམ་ཡོད་རེད་པ་ཀྱི་འདི་ལ། དེ་རག་གི་རེད། དེ་ནས་ཡང་ཚ་ནག་ཀུན་ལ་ཕྱིན་པ་རེད། དེ་དུས་དེ་ནས་ཡུལ་དངོས་ན་དེ་ནས་དམག་དེ་ཡུལ་དངོས་ན་ཡང་ཚིག་ཁ་དེ་ཞག་མ་གཉིས་གསུམ་གྱི་ནི་དམག་བརྒྱབ་སོང་དེ་ན། ཨ་ལས། དཔེ་མ་སྲིད་པ་དམག་བརྒྱབ་པ་རེད་ང་ཚོ། དེ་ནས་ང་ཚོ་རྒྱབ་དེ་ཙར་ང་ཚོ་རྒྱལ་ཁ་ཐོབ་པ་རེད། རྒྱ་མི་10་15་བསད་པ་རེད། ཨ་ལས། དེ་ནས་དེའི་ཚེ་ཆོག་པ་དེ་ནས་ཡུལ་ལྔ་ནས་ཕྱིན་པ་རེད། ཆུ་བཞི་སྒང་དྲུག་གི་མགོན་པོ་བཀྲ་ཤིས་ཚ་བོ་ཡིན་ཟེར། ལི་ཐང་ཕུན་ཚོགས་ཟེར་མཁན་ལི་ཐང་རེད་ཁོ། ཕུན་ཚོགས་ཟེར་མཁན་ཕོ་གསར་གྱི་ཆུང་ཆུང་ཅིག་སླེབས་སོང་། གང་ནས་ཡོང་མ་ཟེར། ཁོ་རང་རྒྱ་གར་ནས་ལོག་ནས་ཡོང་མ་ཟེར་འདུག་ཨ་ལས། སྐྱེས་མ་དང་བུ་གཅིག་ཡོད། བུ་མོ་གཅིག་ཡོད། སྐྱེས་མ་ལ་རྒྱ་གར་ལ་བཞག་ཅིག་ཁོ་རང་ལྷ་ས་སླེབས་ཡོང་དེ་ལོག་ཅིག་ཁོ་རང་མེ་མདའ་ཐུང་མདའ་གཅིག་འདུག་ཡང་དེ་གཅིག་འདུག་རྒྱ་མི་མེ་མདའ་གཅིག་འདུག་མེ་མདའ་གཉིས་ཁུར་འདུག་དེ་ནས་ད་མི་ང་ཚོ་20་30་སླེབས་སོང་། དེ་ནས་འཕན་པོའི་ནང་ནས་བྱས་ཏེ་ཕར་འདམ་ང་ཕྱིན་པ་ལ་འདམ་གནམ་གྲུ་ཐང་ཟེར། རྒྱ་མི་གནམ་གྲུ་ཐང་རེད་དེ། རྒྱ་མི། དེ་ནས་རྒྱ་མི་གནམ་གྲུ་ཐང་བྱས། དེ་ནས་གནམ་གྲུ་ཐང་ལ་ཕྱིར་ངོ་ཕྱིན། དེ་ནས་ཨོ་དེ་ཡུལ་ལྔའི་ནང་དམག་མང་པོ་བརྒྱབ་པ་རེད། དེ་ནས་རྭ་སྒྲེང་དགོན་པ་ཡོད་རེད་པ། རྭ་སྒྲེང་དགོན་པ་ཟེར་ཏེ་དེ་ནས་ཕུན་མདོ་ཟེར་ནས་རྭ་སྒྲེང་ཕུན་མདོ་ལྕགས་ཟམ་ཅིག་ཡོད་རེད། ཚ་ནག་ཀུན་ལ་དེ་འགྲོ་དགོས་རེད་ད། ང་མ་ཟིག་ཉ་བའི་གྲངས་ལ་ཙང་ཙང་ཙང་ཆུང་ཆུང་ཅིག་ཡོད་རེད། དེ་ག་ནས་ཕྱིན་ཏེ་རྭ་སྒྲེང་དགོན་པ་དེ་ནས་ཇོ་རི་དཔལ་ལྡན་གྱི་དགོན་པ་རེད། དེ་ནས་དེ་མཇལ། དེ་ནས་རྭ་སྒྲེང་ཕུ་བ་བསྡད་པ་རེད། ཡང་ཟླ་གཅིག་ཞག་མ་15་ཅིག་བསྡད་པ་རེད། ཡང་རྭ་སྒྲེང་ཕུ་ལ་དམག་བརྒྱབ་པ་རེད། བརྒྱབ་ཙང་ང་ཚོ་མི་དྲུག་ཡོད། ང་11་ཤི་བ་རེད། སྐབས་དེར་ཁོང་མེ་མདའི་རྨས་སྐྱོན་ཐེངས་གཉིས་པ་དེ་ཕོག་པའི་སྐབས་སུ་རྒྱ་མིའི་ལག་ཏུ་ཐེབས་ཏེ་ནག་ཆུ་ཁུལ་དུ་བཙོན་འཇུག་བྱས་པའི་ཁྲོད་ལོ་གཅིག་ཙམ་རིང་ཉི་མ་ཡང་མ་མཐོང་བར་ལུས་འདུག་ དེ་རྗེས་ལྷ་སའི་གྲྭ་ཕྱི་བཙོན་ཁང་ནང་དུ་བསྐྱལ་ཏེ་ལོ་བཞི་ལྔ་ཞིག་བཙོན་འཇུག་འོག་ལུས་ཏེ། མཐར་ཕྱི་ལོ་1968གཡས་གཡོན་དུ་བཙོན་གྲོལ་བཏང་སྟེ་རྒྱ་གར་ལ་འབྱོར་འདུག་ཀྱང་། འབྲས་ལྗོངས་བཙོན་ཁང་ནང་དུ་ཟླ་བ་གཅིག་ཙམ་ལུས་པ་དེ་དེ་སྔའི་བཙོན་འཇུག་དང་མི་འདྲ་བར་ཐུགས་ཕམ་ཆེན་པོ་བྱུང་བ་གསུང་གི་འདུག། དེ་ནས་ཅང་ཁྲོང་ལ་ད་ང་ཚོ་རྒྱ་གར་ངོས་ལ་འགྲོ་དགོས་ཟེར། དེ་ན་ཅང་གནམ་མཚོ། ཅང་ཁྲོང་ལ་བྱོས་པ་རེད། འདམ་གནམ་གྲུ་ཐང་ལ་ཚ་ན་ཀུང་ལ་གནམ་གྲུ་ཐང་ལ་མེ་མདའ་བརྒྱབ་པ་རེད། གནམ་གྲུ་ཐང་གནམ་གྲུ་ཐང་ཆེན་པོ་རེད། མི་ཡོད་མ་རེད། ཁོ་དེ་ཚོ་ཡོད་རེད་ཁོ། དེ་ད་མེ་མདའ་ད་སྦག་སྦག་དེ་ཅིག་རྒྱག་གི་འདུག། དེ་མ་གཏོགས་ད་ཁོ་ག་ཚོད་ཤི་སོང་ད་ཧ་གོ་གི་མ་རེད། ང་ཚོ་རྟ་ཡོད་རེད། རྟ་དཔེ་ཡག་པོ་ཡོད་རེད། ཚང་མ་རྟ་ཡོད་རེད། རྟ་རྐྱང་། ཡིན་ནའི་དེ་དུས་ཙ་ནས་སྟག་ལུང་རྩེ་ཆུང་རིན་པོ་ཆེ་ཕ་གིར་བཞུགས་འདུག། དེ་ནས་སྟག་ལུང་དགོན་པ། དེ་ཚང་མ་འདྲ། དེ་ནས་ཨ་མདོ་འདམ་བརྒྱུད་དེ་དེ་ནས་ཅང་གནམ་མཚོ་ཆེན་པོ་ཕྱིན་པ་རེད། དེ་ནས་གནམ་མཚོ་དེ་ཡང་གནམ་མཚོ་ཚང་མ་གཉིས་ད་དེ་ནས་ཡང་རྒྱ་མི་སླེབས་ཡ་རེད། ཡང་སླེབས་སོང་། ཡང་དེ་ག་མ་ཏོག་ཙམ་བརྒྱབ་པ་རེད། དེ་ད་དེ་དུས་ཙ་ནས་མེ་མདའ་ཏོག་ཙམ་བརྒྱབ་ཕོག་སོང་ང་། འདི་ནང་ལ་ཆུང་ཆུང་ཅིག་མ་རེད། ཕོག་ཡོད་མ་རེད། རྐང་པ་ལ། ཨོ་རྐང་པ་ལ། རྐང་པ་ནས་ཤ་མདོག་དེ་ན་ཕོག་པ་རེད། ད་མེ་མདའ་དེ་དུས་ཙ་ནས་ཡང་འགྲོ་ཐུབ་ཀྱི་འདུག། དེ་ནས་དེར་ར་གཅིག་བསྡམས། དེ་ནས་འགྲུལ་ཚར་འགྲུལ་ལང་ཐུབ་ཀྱི་འདུག། ཁོ་ཤ་ནང་ཀུན་ལ་ཕྱིན་པ་རེད། དེ་ནས་དེ་བྱས་དེ་ན་འདམ་གནམ་གྲུ་ས་ནས་ཡང་ལོག་ཡོང་བ་རེད། དེ་ནས་ལོག་ཡོང་དུས་ད་རྒྱ་གར་ངོས་ལ་འགྲོ་ཡག་ཚུད་པ་སང་། དེ་ནས་ཆུ་བཞི་སྒང་དྲུག་གི་ཡང་མི་སླེབས་པ་རེད། ཨ་མདོ་ཨ་ཏི་ཁམས་སྒར་སྟོད་སྒར་མ་དེ་ནང་ལ་དེ་ནས་ཨ་མི་རི་ཀའི་གནམ་གྲུ་ནང་ལ་མེ་མདའ་འཕངས་མང་པོ་དང་མི་སླེབས་ཤག། དེ་ནས་ཕ་གིའི་མེ་མདའ་དགོས་ན་ལེན་ག་ཡོང་ཟེར། དེ་ནས་ཡང་སྒར་སྟོད་སྒར་མ་ངོ་ཁམས་ངོ་ཕྱིན་པ་རེད། དེ་ནས་དེ་དུས་ཙ་ནས་མེ་མདའ་གཡུག་ཤག་འདུག། ཨ་མི་རི་ཀ་མེ་མདའ་རེད། M1ར་ཕལ་ཟེར། དཔེ་ཡག་པོ་འདུག། མེ་མདའ་ཡོད་རེད། M1དེ་ཨ་མི་རི་ཀའི། དེ་ནས་མི་གཅིག་གཉིས་ཀྱིས་ཡང་གཡུག་ཤག་འདུག། ཁོ་ད་ཊེ་ནིང་ད་ག་རེ་ཊེ་ནིང་བཏང་མཁན་རེད། ང་རང་ཚོ་བོད་པ་རེད། དེ་ནས་ཕ་གི་འདི་ནས་ཕར་ཕྱིན། འདི་ནས་ཨ་མི་རི་ཀ་ཕྱིན། ཨ་མི་རི་ཀ་ནས་ཊེ་ནིང་བཏང་། དེ་ནས་རྒྱ་ཟེར་ན་གཡུག་ཤག་པ་རེད། ཏོག་ཙམ་གཡུག་སོང་། མེ་མདའ་ཏོག་ཙམ་གཡུག་རེད། དེ་ནས་དེ་རྗེས་དེ་སྒར་སྟོད་སྒར་མ་དེ་ག་དེ་ནས་དེ་རུ་སླེབས་སོང་། དེ་ནས་ཡིན་ནའི་ཨ་ཀྲག་རྫ་དམར་དཔོན་ཟེར་འདུག། ཡང་ཁོ་རང་ཅིག་དཔོན་ཅིག་འདུག། ཨ་ཀྲག་རྫ་དམར་དཔོན་འཆི་མེད་དེ་དེ་ནི་འདི་ལས་ཤག་ཁོ། ཁོ་རང་ད་ཅིག་ཤི་ཚར་རེད། ང་གོ་མ་ང་ཡི་མང་མི་ལ་ལ་འགྲོ་དུས་ཙ་ནས་དཔོན་འཆི་མེད་ཟེར་འདུག། དེ་ང་དེ་དུས་ཙ་ནས་ང་མང་མི་ལ་ལ་ཡོད་ཙང་ཐུག་སོང་། བལྟས་ཚེ་ཁོ་དཔེ་མ་སྲིད་པ་ཨ་ཀྲག་རྫ་དམར་དཔོན་ཟེར་ནས་སྐད་གྲགས་ཆེན་པོ་འདུག། དེ་ནས་ཁམས་ངོ་ཕྱིན་པ་རེད། དེ་ནས་སྡེ་དགེ་སྒར་སྟོད་སྒར་མ་སྒར་པ་ཟེར་ཡུལ་ལུང་པ་ཡོད་རེད་དེ། དེ་ནས་སྒར་སྟོད་སྒར་མ་དེ་མེ་མདའ་མང་པོ་ཕབ། དེ་ནས་ལུང་པ་ཆེན་པོ་ཅིག་ཡོད་ན་དེ་ན་བསྡད་པ་རེད། མཚོ་ཅིག་མཚོ་མང་པོ་ཡོད་རེད། བོད་ལ་ཆུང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 ་མི་མང་པོ་ཡོད་རེད། བོད་ལ་རི་ཚང་མ་མཚོ་རྐྱང་ཡོད་རེད། མཚོ་ཆུང་ཆུང་། དེ་ནས་དེ་རུ་བསྡད་ཚར་སོང་། དེ་ནས་མི་མང་པོ་དེ་ནས་ཕ་གི་ནས་སླེབས་པ་རེད། ཁམས་ནས། ད་མི་བསམ་གྱི་འདུག། ད་ཆུ་བཞི་སྒང་དྲུག་གིས་ང་ཚོ་ལ་སྲུང་སྐྱོབ་བྱེད་ཀྱི་རེད། ཁོ་ཆུ་བཞི་སྒང་དྲུག་སྲུང་སྐྱོབ་བྱེད་ཡ་ཡོད་མ་རེད། ག་རེ་ཡོད་རེད། ཁོ་རང་འགྲོ་ཐུབ་པ་ང་ཚོ་མི་20 30 40ཡོད་རེད། མི་མང་གི་དེ་བསམ་པའི་ནང་དེ་ཡོད་རེད་པ། ཡི་དམག་མི་དེ་ཚོ་ང་ཚོ་བསམ་པ་རེད། དེ་ནས་ཡང་རྒྱ་མིས་དམག་བརྒྱབ། དེ་ནས་མི་མང་པོ་དེ་མཚོ་ནང་ལ་མཆོངས་བྱས་ཤི་སོང་། བུ་གུ་དེ་ང་ལ་གཡུག་ཤག་འདུག། དེ་ནས་ཨ་མ་དེ་མཆོངས། དེ་ནས་པཱ་ལགས་དེ་སྒམ་གོག་རེ་ཡོད་ན་དེ་བ་གྲོངས། དེ་ནས་མང་པོ་གྲོངས་སོང་། དེ་ནས་དེ་རུ་ཕྱིན་ཏེ་དེ་ནས་དེ་རུ་དམག་ཏོག་ཙམ་བརྒྱབ་བྱས་ན་དེ་ནས་དེ་གང་གྲོང་པ་དང་མང་ཆེ་ཤི་སོང་བ་རེད། དེ་ང་རང་གི་གྲོང་པ་གཅིག་དེ་ཡང་ཁོ་གྲོངས་སོང་། གྲོགས་པོ། ཨོ། དེ་ནས་ད་གཅིག་གཅིག་ལུས་རེད་ང་རང་། དེ་ནས་ང་གཉིས་སོང་ཙང་ད་བྱས་དེ་ན་ཁོ་གཏིང་ནས་ཚོང་ཁང་སླེབས་ཡོང་མོད། ཁོ་ག་འདྲ་ས་ཐར་ཆ་རེད་རྒྱ་གར་ལ། ང་དེ་དུས་ཙང་ནས་དེ་ནས་དེ་རུ་སྡེ་དགེ་དེ་ག་སླེབས་པ་དང་དེ་ནས་ཉིན་གུང་ད་ཅིག་ད་འདི་འདྲའི་ཅིག་འདི་འདྲའི་ཅིག་འདི་ཙམ་ཅིག་རེད། རྒྱ་མི་དང་དམག་བརྒྱབ་སོང་། དམག་བརྒྱབ་དུས་ཙང་དེ་ནས་མེ་མདའ་རྒྱག་ས་རག་སོང་། དེ་ནས་འདི་ནང་ལ་མེ་མདའ་དེ་འདི་བཅག་པ་རེད། ད་ལྟ་ཡོད་རེད་དེ། ཨི་རུས་པ་འདི་བཅག་བཞག་པ་རེད། ལྕགས་ཐག་འདི་ནས་བརྒྱབ་བཞག་པ་རེད། འདི་ག་ནས་བརྒྱབ་སྟེ་འདི་ནས་བརྒྱབ་སྟེ་འདི་ག་ནས་ཡོད་ལ་མེད་ག་ད་ཡིན་ནང་། ཨི་ག་ནས་ཨི་ག་བརྒྱབ་ཡོད་རེད། འདི་ནས་བརྒྱབ་སྟེ་འདི་དང་དེ་གཉིས་ཉག་ཤོད་འདི་བཅག་བཞག་ཡོད་རེད། དེ་འདི་རྩ་ནས་ད་ས་ཡག་ལ་ཐག་ཆོད་པ་རེད། ཟ་གི་རེད་ད། ཁོ་རྒྱ་མི་ས་བཞག་གི་འདུག་ག་དེ་ཚོ་མེ་མ་ཡོད་ན། ད་ང་མེ་མདའ་རྒྱག་གི་རེད་ཟ་གི་རེད་བསམ་སོང་ང་རང་གི། ད་རྒྱ་མི་ཁོ་དེ་ས་དེ་འགྲོ་བཞག་གི་འདུག་ག་ད་དེ་བྱས་ཙང་དེ་ནས་ད་ཁོ་མེ་མདའ་རྒྱབ་ས་བྱ་གི་རེད་ཟེར་ས་དེ་ང་ཏེ་ཟེར་ཏེ། རྡོ་གཅིག་ཆེན་པོ་གཅིག་དེ་འོག་ཏུ་བསྡད་པ་ཡིན་ཏེ་ཟེར། དེ་ནས་ང་རང་ཚོ་ཡི་དེ་བཀའ་འགྱུར་གཅིག་འདུག་དེ་ཁོ་རང་སླེབས་སོང་། ཅང་མཛད་མེད་རང་ཟེར་གི་མི་འདུག་དེ་ཁོ་རང་ཆུ་ཆུ་ག་པ་ཡིན་ཧ་གོ་མ་སོང་། དེ་ནས་ལག་པ་དེ་ནས་ཐམས་ཅད་སྤྲེའུ་གཅིག་འདུག་རྟ་སྤྲེའུ་གཅིག་སྤྲེའུ་དེ་སྒང་ལ་བཞག་དེ་ནས་ཐག་པ་བསྡམས། དེ་ནས་གཞི་ནས་ཁྲག་མང་པོ་ཡོད་རེད། དེ་ནས་ལྕང་ཐང་རེད་ཧ་གོ་མེད་ག་པར་ཁྱེར་སོང་གང་ནས་ཁྱེར་སོང་ག་པར་ཧ་གོ་མི་འདུག་དེ་ནས་སྟེང་ནས་དེ་ལྟ་ནས་ནག་ཆུ་ཁ་ལས་ཚར་རེད། ནག་ཆུ་བཙོན་ཁང་ལ། དེ་ནས་ནག་ཆུ་བཙོན་ཁང་ལ་ལོ་གཅིག་བསྡད་པ་རེད། ལོ་གཅིག་འདི་ཚོ་རྨ་འདི་ཚོ་ཡག་པོ་དྲག་ཟེར། མ་ཚད་དེ་དུས་ཙ་ནས་བཙོན་ཁང་ལ་ནག་ཆུ་རིན་པོ་ཆེ་ཟེར་བླ་མ་ཆེན་པོ་ཅིག་བཞུགས་འདུག་དེ་བླ་མ་དེ་བཙོན་ཁང་ཆེན་པོ་དེ་ནས་བཞུགས། དེ་ངའང་དེ་ནང་ལ་བཅུག་སོང་། དེ་ནས་དེ་ཇི་ལྟར་ནག་ཆུ་ལོ་གཅིག་ཉི་མ་མཐོང་བ་མ་རེད་ང་། ཨ་ལས་བཙོན་ཁང་ནང་བསྡད། བཙོན་ཁང་ནང་བསྡད་དེ་ཉི་མ་མཐོང་བ་མ་རེད། མཚན་ནག་ཀུན་ལ་ཕྱི་ལོགས་ལ་འཁྱེར་གི་རེད། ཉི་མ་འཁྱེར་གི་མ་རེད། མཚན་ཉི་མ་ནང་ཁུག་ལ་བཅུག་བཞག་གི་རེད། རིན་པོ་ཆེའང་བཞུགས་ཡོད་རེད། ང་རིན་པོ་ཆེ་ཧ་གོ་གི་མ་རེད། སྟེང་ནས་མ་གཏོགས་ཧ་གོ་མ་སོང་། དེ་ནས་ཁ་ལག་ཁོ་རང་གི་འདི་འདྲ་ཟེར་ཁོ་རང་རྒྱ་མི་དེ་དམག་མི་དང་དེ་ལས་བྱེད་པ་བུ་མོ་བུ་ཚ་དེ་ཡོད་རེད་པ། དེ་ནས་ཁོ་རང་གི་ཅི་ཟེར་ན་འདི་འདྲ་ཟེར་ཁྱི་སྒེའུ་ཁུང་ནས་འཕེན་གི་འདུག་ནང་ཁུལ་ལ། ཨ་ལས། ད་ཁོ་སྤྲོ་པ་ཟེར་ཡང་རྟོགས་པ་དེ་ཡང་ཟ་གི་རེད། ད་དེ་དུས་ཙ་ནས་བསམ་ཡག་གང་ཡོད་མ་རེད། ད་ཤི་ཤ་ན་བསམ་ཡག་ཅིག་མ་གཏོགས་ཕ་མ་བསམ་ཡག་ཡོད་མ་རེད། ཨ་ཕ་ལགས་བསམ་པཱ་ལགས་བསམ་ཡག་ཡོད་མ་རེད། ཨ་མ་བསམ་ཡག་ཡོད་མ་རེད། གང་ཡང་བསམ་ཡག་ཡོད་མ་རེད། ཤི་ཡག་བསམ་ཡག་མ་གཏོགས་གང་ཡང་བསམ་གི་ཡོད་མ་རེད། དེ་ནས་དེ་འདྲའི་བྱེད་ཀྱི་ལོ་གཅིག་ནས་ཐོན་སོང་། ང་ཐོན་བཞག་པ་རེད། དེ་ཚོ་སྐད་ཆ་འདྲི་གི་མི་འདུག་ག་ནས་ཡིན་པ་ག་བ་ནས་ཡོང་པ་ག་བ་ཕྱིན་པ་ཡིན་སྐད་ཟེར་གི་མི་འདུག་ལོ་གཅིག་གི་སྟེང་ནས་དེ་ནས་མི་སླེབས་སོང་། དེ་ནས་ག་ནས་ག་བ་ཐོན་ཆུ་ཆུ་གང་འགྲོ་ན་ག་ཚོད་མི་ག་བྱས་སོང་ག་རེ་བྱས་སོང་སྐད་བྱས་སོང་། དེ་ནས་སྟེང་ནས་ལྷ་ས་ཁྱེར་སོང་། ལོ་གཅིག་གི་སྟེང་ནས་ལྷ་ས་ཁྱེར་ལྷ་ས། དེ་ནས་བཀྲ་ཤིས་མ་སྒར་ལ། བཀྲ་ཤིས་མ་སྒར་ལ་ཕེབས་དུས་ཙང་སླེབས་སོང་། དེ་ནས་བཀྲ་ཤིས་མ་སྒར་རུ་བཙོན་ཁང་ཅིག་འདུག་བཙོན་ཁང་དེ་ནང་ལ་དེ་ནས་སྒོ་མང་གྲྭ་ཚང་གི་མཁན་པོ་ཡོད་རེད། སོག་པོ་ཅིག་སྐལ་བཟང་ལུང་རྟོགས་ཟེར། ཡིན་ནོ་མང་པོ་གསུང་གི་འདུག་དེ་དུས་ཙང་ནས་མཁན་པོ་ལས་ཐོག་རེད། སོག་པོ་རེད། མོང་གོ་ལི་ཡ། དེ་ནས་ཁོང་རང་དེར་བཞུགས་འདུག་སྐུ་ན་བགྲེས་པོ་རེད། དེ་ནས་སྟེང་ནས་ལོ་གཅིག་ས་གཅིག་ང་ལ་དེ་ནས་སྟེང་ནས་དེ་ན་བཀའ་འགྱུར་ཅིག་ཡོད་རེད། དེ་ནས་མཚམས་ལ་ཟེར་བུ་མོ་ཅིག་སླེབས་སོང་། ང་རང་ཚོ་བུ་མོ་རྒྱ་ནག་ལ་སློབ་གྲྭ་ཅིག་ཡིན། བུ་མོ་ཆུང་ཆུང་ཅིག་ཁོ་རང་དཔེ་ཡག་པོ་ཅིག་འདུག་ང་ལ། ཁོ་རང་ང་ལ། ཁོ་ཚོ་རྒྱ་མི་ལས་བྱེད་རེད། རྒྱ་མི་ལས་བྱེད་རེད། དེ་བཀའ་འགྱུར་དེ་ངའི་བཀའ་འགྱུར་དེ་རེད། བཀའ་འགྱུར་དེ་རྒྱ་མི་སྐད་དེ་བསྒྱུར་གི་རེད་པ། དེ་ནས་བཀའ་འགྱུར་དེ་སོང་པ་སང་ཁོ་རང་གིས་འདི་མ་བྱེད་འདི་ལབ་ཤོག་འདི་མ་བྱེད་འདི་ལབ་ཤོག་འདི་མ་བྱེད་འདི་ལབ། སང་ཉིན་ཁོ་ཡོང་གི་རེད་འདི་ལབ་ཤོག་ཟེར། དེ་ཁོ་རང་གིས་ལབ་སྟེ་དེ་ལ་སྐད་ཆ་ལབ་སྟེ་པ་སང་ཁོ་རང་གིས་ཟེར་འདུག་ཁྱོད་རང་ལྷ་ས་རང་ལ་བསྡད་ཤོག་ཨ། འདི་ནང་ནས་ཐོན་སོང་ན་ལྷ་ས་དུ་ལ་དྭགས་ལ་འགྲོ་རྒྱུ་ཡོད་མ་རེད་ཟེར། དེ་ནས་ཟེར་སོང་། ད་དེ་འདྲའི་སྐད་ཆ་ད་ལོ་བཞི་ལྔ་ཅིག་བཙོན་ཁང་བསྡད་པ་རེད། དེ་ནས་བུ་མོ་ཚ་ཁོ་རང་གི་བྱས་ཏེ་དེ་ནས་དཔེ་མ་སྲིད་པ་ང་ལ་ཕན་ཐོགས་ཡོད་རེད། དེ་ནས་ལ་སྤྱི་བཙོན་ཁང་ལ་བསྡད། དེ་ནས་ལོ་གཉིས་གསུམ་གྱི་བཙོན་ཁང་ནང་ཁུལ་ལ་བསྡད། དེ་ནས་ལོ་གཉིས་གསུམ་གྱི་དེ་ནས་མོ་ཊོ་སི་ཀལ་དེ་འདྲའི་རྒྱ་མིས་བཟོ་གི་འདུག་ག་དེ་ཚོ་ལས་ཀ་ཅིག་མོ་ཊོ་སི་ཀལ་རེ་བཟོ་དེ་འདྲའི་བྱས་དེ་འདྲའི་བྱས་ཅིག་བསྡད་ཡོད་རེད། དེ་འདྲའི་བྱས་ཏེ་ལོ་ལྔ་ཕྱིན་སོང་། ལོ་གསུམ་བཞི་ཅིག་ཕྱིན་པ་རེད། ལོ་ལྔ་ཟེར་ཡག་ལ་ལོ་12་13་རག་གི་རེད་ཟེར་བུ་མོ་དེ། དེ་ཁྱོད་རང་ལོ་གསུམ་བཞི་ཡིན་ན་མ་ནི་རག་གི་མ་རེད། དེ་ཁྱོད་རང་ལྷ་སར་སྡོད་ཁང་པ་དེ་ནི་རྒྱ་མི་ཡང་ཟེར་གི་འདུག་ཁྱོད་རང་དེ་ནི་མོ་ཊོ་སི་ཀལ་ཚོ་དེ་འདྲའི་བྱས་བྱས་ས་དེ་ཟེར་ཡང་། རྒྱ་མི་བཙན་ཡང་འདི་ཁོ་ཡོད་རེད་པ། ཁོས་མོ་ཊ་ངས་མོ་སོར་ཟེར་ག་འདི་ཡག་པོ་ཆོག་ཁོ་ཕར་ཚུར་ཚུར་ཟེར། ཡང་དེ་ཡང་དེ་ཚེ་ཁ་ལག་བ་ལག་ཡག་པོ་འདྲ་གི་འདུག་དེ་ནས་དེ་འདྲའི་བྱས་བྱས་ལོ་ལྔ་ལོ་གསུམ་བཞི་ཅིག་ཕྱིན་སོང་། དེ་ནས་ཞག་ཅིག་ད་ཁྱོད་རང་འགྲོ་ལ་ལ་དྭགས་ལ་འགྲོ་གི་རེད་ཟེར། ང་ལ་དྭགས་ལ་འགྲོ་གི་ཡིན་བྱས་པ། ཨ་མ་ལགས་ཡོད་རེད། ངས་ང་ཨ་མ་དེ་བསམ་སོང་། ངས་ཨ་མ་དེ་ཆུང་ཆུང་ལ་ང་ཕྱིན་པ་ཙང་ཨ་མ་དེ་པཱ་ལགས་དེ་ཙང་ཨ་མ་ལ་མང་ང་བསམ་གི་འདུག་དེ་ནས་ཨ་མ་ལགས་ཡོད་ག་བསམ་བྱས་དེ་ནས་བསྡད། དེ་ནས་བསྡད་བྱས་ད་ཞག་ཅིག་དེ་ནས་ཁྱོད་རང་འགྲོ་དགོས་རེད། དེ་ནས་འགྲོ་དགོས་རེད་བྱས་པ། ངས་དེ་ནས་ལྷ་སྲས་ཇོ་རིན་པོ་ཆེ་མཇལ་ཁ་དྲག་གི་རེད་པས་ཟེར་བྱས་པས། དྲག་གི་རེད་ལ། དེ་ནས་ལྷ་ས། དེ་ནས་ང་སང་ཉིན་ལྷ་ས་ཇོ་རིན་པོ་ཆེ་མཇལ་ཁ་ཁྲིད་རོགས་བྱེད། ད་གྲྭ་བཞི་ནས་ལྷ་ས་ཉེ་པོ་རེད། དེ་གྲྭ་བཞི་དམག་སྒར་རེད། དམག་སྒར་རེད་པ། སྔན་མ་སྡེ་པ་གཞུང་གི་དག་ས་བཙོན་ཁང་ཡོད་རེད། དེ་ནས་དེ་ག་ཚོ་དེ་ནས་དེ་རེད་ན་ཁམས་རིན་པོ་ཆེ་གྲོངས་སོང་། དེ་ནས་དེ་ན་ལ་དྭགས་ཁ་ཆེ་གཉིས་ལ་བོད་པའི་ཁ་ཆེ་རེད། ཁ་ཆེ་གཉིས་གསུམ་ཅིག་ཡོད་རེད། ཁོ་ཚོ་གྲོངས་སོང་། ཁ་ཆེ་དཔོན་པོ་རེད། དཔོན་པོ་རེད། ལྷ་ས་རང་ལ་ཁ་ཆེ་རེད། ཁོ་རང་ཁོ་ཆུང་ཆུང་གཉིས་གསུམ་ཅིག་ཡོད། ང་ཚོ་མཉམ་དུ་བ་རེད། དེ་ནས་ཆེན་པོ་གཉིས་རྒད་པོ་རེད། ད་དེ་ཚོ་གྲོངས་བཙོན་ཁང་ལ། དེ་ནས་དེ་དུས་ཙ་ནས་ཏོག་ཙེ་ཏོག་ཙེ་རག་གི་རེད། ད་ཉེས་རྡུང་ཉེས་རྡུང་པ་ཏོག་ཙེ་ཏོག་ཙེ་བཏང་གི་རེད། མ་མང་པོ་བཏང་གི་མ་རེད། དེ་ང་རང་ལ་ད་ཁོ་བཀའ་འགྱུར་དེ་དཔེ་ཡག་པོ་བྱུང་བ་རེད། ཁོ་རང་གི་སྔན་ལ་ལབ་གི་རེད། སྔན་ལ་ཡོང་གི་རེད། འདི་ལབ་ཤོག་འདི་ལབ་ཤོག་ཟེར། དེ་ང་རླུང་ལངས་པོ་ཞེ་དྲག་ཡོད་རེད་པ། ང་དཔེ་རླུང་ལངས་པོ་བ་རེད་ང་། དེ་ནས་ཡང་རྒྱ་མི་གཅིག་རྒྱ་མི་ཟེར་ཏེ་ཁྱོད་རང་མི་13བསད་ཤག་ཟེར་གི་འདུག་ཟེར། དེ་ནས་མི་ཁྱོད་རང་གི་གྲོད་པ་ཕ་གིར་འདུག་དེ་ནས་ཁྱོད་རང་གི་ཨབ་ཕྲུག་དེ་ཚོ་ཕ་གིར་འདུག་ཁོ་ཚོ་ཟེར་གི་འདུག་མི་13བསད་ཤག་རེད། ཁྱོད་རང་བསད་པས་ནི། ངས་13མ་བསད་པས། མ་བསད་ཟེར་ན་བསད་པ་རེད་ཟེར། མ་བསད། ཁོ་རླུང་དང་གི་ལ་དེ་ཡིན་ན་ཆུ་ཡོད་རེད། དེ་རྒྱབ་ཤ་མོ་ཁོ་འདི་ར་སོང་། ཡང་ལོ་གཅིག་ཕར་རེད། བཙོན་ཁང་ལ་ཡང་ལོ་གཅིག་ཐེབས་པ་བཏང་སོང་། དེ་ནས་དེ་ཅན་དེ་ནི་བུ་མོ་ཟེར་ཟེར་གི་ཁྱོད་རང་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་རླུང་ལངས་པོ་བྱེད་ཀྱི་ཡོད་མ་རེད་ཟེར། དེ་ནས་ཅག་ཅིག་ད་ལྷ་ས་ནས་ཐོན་ཇོ་རིན་པོ་ཆེ་མཇལ་ཁ་བཏང་མ་སོང་། དེ་ནས་ལྷ་ས་འཁོར། དེ་ནས་ག་རེ་དགོས་ཀྱི་ཡིན་སོང་། ག་རེ་དགོས་ཡང་པེ་ཤ་ཡོད་མ་རེད། ག་ག་ཡོད་མ་རེད། ཅ་ལག་དེ་ཚོ་འབྲས་སྤུངས་ལ་ཡོད་རེད། དེ་ལ་ཏོག་ཙེ་ཡོད་རེད། དེ་འབྲས་སྤུངས་ལ་ཡོད་ལ་ག་གང་ཡོད་མ་རེད། ང་ལ་པེ་ཤ་ཡོད་མ་རེད། ཟེར་བ་སང་དེ་ནས་པེ་ཤ་ཡིན་ཚུལ་སྒོར་མོ་100ད་ཅིག་སྤྲད་སོང་། རྒྱ་མི། དེ་སྒོར་མོ་100རྒྱག་དགོས་རེད། དེ་ནས་དེ་ཁུལ་དེ་ནས་དེ་འདྲས་བྱས་བལྟས་ན་སང་ཉིན། དེ་ནས་ཡང་ལ་དྭགས་མི་གཉིས་སླེབས་སོང་། ཀ་ཀ་བཙོན་ཁང་འདི་ནས་ཡིན་པས། གཅིག་གཅིག་སྤི་ཏི་ཡ་རེད། བློ་ལྡན་སྤི་ཏི་བློ་ལྡན་རིན་པོ་ཆེ་ཞབས་ཕྱི་གཅིག་ཡོད་རེད། ཁོང་དང་གཅིག་གཅིག་སྐྱིད་མང་རེད། མ་ཧྲོ་རེད། སྐྱིད་མང་དགོན་པའི་གྲྭ་པ་རེད། སྐྱིད་མང་རེད། དེ་ནས་དག་ས་སྤི་ཏི་ཡོད་རེད། སྤི་ཏི། ད་ཁོ་ལོ་ཆེན་པོ་སོང་། ད་ང་རང་སང་ལོ་གཅིག་གཉིས་ཆེ་རེད། ང་ཚོ་གསུམ་འཛོམས་པ་རེད། ལ་དྭགས། ལ་དྭགས་གསུམ་གསུམ་ང་དེ་གསུམ་ཡོད་རེད། ད་ནི་ལྷ་ས་རང་ལ་དེ་ཟེར་བསྡད། དེ་ནས་ལོ་ད་ཞག་མ་གཅིག་གཉིས་ཀྱི་བསྡད། དེ་ནས་སང་ཉིན་དུ་དམག་མི་སླེབས་སོང་། དེ་ནས་དམག་མི་ག་རི་ཆུང་ཆུང་ཅིག་ན། དེ་དེ་ཙང་ང་རྒྱ་གར་ཏོག་ཙེ་ཤེས་ཀྱི་རེད། བཙོན་ཁང་ལ་དེ་ཙང་ནི་རྒྱ་གར་ཏོག་ཙེ་ཤེས་ཀྱི་རེད། ཤེས་ཀྱི་མེད་ཟེར་གྱི་རེད། དེ་ཧ་གོ་གི་རེད། ངས་པུ་ར་ཧ་གོ་གི་རེད། རྒྱ་སྐད། དེ་ལན་དེ་ལོག་རྒྱག་དེ་དེ་ཙམ་ཡོད་མ་རེད། དེ་ནས་དེ་དེ་ཙང་ནི་ང་ཡང་མོང་གོལ་ལི་གི་དགེ་རྒན་ལ་གུ་མ་ཁམ་པོ་ཡོད་རེད། མོང་གོལ་ལི་སྐད་ཅིག་ལབ་ཡོད་རེད། ཨ་ལས་མོང་གོལ་ལི་སྐད་ཤེས། ཨ་ལས། དེ་ནས་དེ་བཙོན་ཁང་ལ་བསྡད་ན་ཁོ་ཉི་མ་རིང་པོ་རེད་པ་ལ། རེད་རེད་རེད། དེ་ནས་དེ་འདྲས་བྱས་བྱས་བསྡད་བྱས་དེ་ནས་སང་ཉིན་ཟུག་དེ་ལྷ་ས་རང་ལ་སླེབས། དེ་ནས་ལྷ་ས་ག་རི་ནང་ལ་བཅུག་དེ་ནས་གྲོ་མོ་བསྐྱལ་ལ་རེད་ད། གྲོ་མོ་ལ་ང་ཚོ་གསུམ་ཡོད་རེད། དེ་ནས་ད་འདི་ནས་ལྷ་ས་ནས་དེ་རིང་ག་རི་ནང་ད་ལྟ་རྒྱུག་ཆུང་ཆུང་ཅིག་ནས་བྱུང་བ་དང་མི་བཀབ་སོང་། ལྷ་ས་ནས་མི་བཀབ་ཚར་རེད། བཀབ་ཚར་རེད། རྒྱ་གར་དམག་བརྒྱབ་ཚར་རེད། ཡོད་མ་རེད། རྒྱ་གར་དང་དམག་བརྒྱབ་ཚེ་རྒྱ་གར་དམག་མི་དེ་ཚོ་བཙོན་ཁང་ལ་ཡོད་རེད། དེ་གཅིག་62དམག་བརྒྱབ་ཚར་རེད་པ། རྒྱ་གར་དང་། གཉིས་དམག་ཚར། ཨ་ལས། དམག་དེ་ང་བཙོན་ཁང་ལ་ཡོད་རེད། རྒྱ་གར་དམག་རྒྱབ་ཀྱི་ཡོད་རེད། ཨ་ལས། ང་ཚོ་བཙོན་ཁང་ལ་ཡོད་པ་རེད་པ། 62། རེད། ང་རབ་ཀྱི་རང་86་གི་ནང་ང་བཙོན་ཁང་ལ་ཐོན་ཡོད་མ་རེད། དེ་ནས་62་86་གི་སྒང་དེ་ནས་དམག་མི་ག་རི་ཆུང་ཆུང་ཅིག་ལ་བརྐྱངས་ཏེ། གྲོ་མོ་སྐྱ་ལར་ཡང་ཤ་སི་མ། དེ་ནས་ལམ་ཁ་ལམ་ཁ་ལ་རྒྱ་མི་དམག་སྒར་ཡོད་ས་དེ་བཀབ་ཀྱི་འདུག། ཨ་ལས། ཡང་འཐེན་གྱི་འདུག། ཡང་བཀབ་ཀྱི་འདུག། དེ་འདྲའི་བྱས་བྱས་ཤ་སི་མ་སླེབས། ཤ་སི་མ་ལ་ཟླ་བ་གཉིས་པ་གསུམ་ཆར་མང་པོ་བཏང་གི་འདུག། དཔེ་མ་སྲིད་པ། དེ་ནས་རྒྱ་གར་གྱི་ས་མཚམས་ལ་སླེབས། དེ་ནས་རྒྱ་གར་གྱི་དམག་མི་ལ་སྤྲད། ང་ཚོ་གསུམ་ཀ། དེ་ནས་རྒྱ་གར་དམག་མི་གསུམ་ཀ་ལ་སྤྲད་པ་སང་དེ་ནས་རྒྱ་གར་གྱི་དམག་མི་སྐད་ཆ་དེ་ཚོ་འགྲིག་གི་འདུག། དེ་ནས་སི་ཀིམ་མ་སླེབས། དེ་སི་ཀིམ་དེ་དུས་ཙ་ནས་ཁོ་རང་རང་དབང་ཅིག་ཡིན་པ་འདྲ། སི་ཀིམ་བཙོན་ཁང་ལ་ཟླ་གཅིག། དེ་སེམས་དཔེ་མ་སྲིད་པ་སྐྱོ་སོང་། རྒྱ་མིའི་ནང་ལ་ལོ་10་བསྡད་ན་སེམས་སྐྱོ་གི་མ་རེད། ད་ཁོ་ངར་ལས་ཀ་བྱས་པ་རེད། སེམས་ཕམ་ཡོད་མ་རེད། རང་གི་ལས་ཀ་དེ་སོ་སོ་བྱས་པ་རེད། རྒྱ་གར་ལ་ངས་ཀྱང་ནོར་སེམས་ཡོད་མ་རེད་པ། སི་ཀིམ་ང་ཟླ་གཅིག་བཙོན་ཁང་རག་སོང་། བཙོན་ཁང་དཔེ་སྡུག་པོ་རག་སོང་། ང་ཚོ་གསུམ་ཀ། དེ་སི་ཀིམ་བཙོན་ཁང་ནང་ཟླ་གཅིག་བསྡད། ཟླ་གཅིག་ནས་དེ་ནས་ཐོན། དེ་ནས་ཐོན་བྱས་ཡོང་པ་ཡིན། ཀ་ལོན་སྦུག་ག། དེ་ནས་སྐྱབས་རྗེ་ཕ་བོང་ཁ་ཟེར་མཁན་དེ་བླ་མ་ཅིག་རིན་པོ་ཆེ། དེ་ནས་ས་མདོ་བིལ་ཌིང་དཔོན་བདག་བིལ་ཌིང་བིལ་ཌིང་ཅིག་འདུག། དཔོན་བདག་བིལ་ཌིང་དེ་ནང་བཞུགས་ཀྱི་འདུག་བླ་བྲང་དེ། རིན་པོ་ཆེ་ཁོ་རང་དགོན་པ་ཅིག་ཡོད་རེད་ཟེར། དེ་ནས་དེ་སྤོ་རྒྱབ་ཀ་ཕྱིན་པ་ད་ཀུ་ལི་རྒྱུག་དེ། དེ་ནས་དེ་རུ་ཟླ་གཅིག་ཙམ་སྒོར་མོ་དྲུག་དྲུག་སྤྲད་ཀྱི་འདུག། བློ་བཟང་དངོས་གྲུབ་ལགས་རང་ཡུལ་དུ་ཕྱིར་ལོག་གནང་བའི་རྗེས་སུ་ཡང་རྒྱ་མིར་ཁ་གཏད་གཅོག་རྒྱུའི་འདུན་པ་མུ་མཐུད་བཅངས་པའི་ཐོག་ནས་རྒྱ་གར་གྱི་མཐའ་མཚམས་དམག་ནང་འཛུལ་ཞུགས་གནང་སྟེ་ལོ་ངོ་20་ལྷག་གི་ཞབས་ཞུ་བསྒྲུབས་རྗེས་ཕྱི་ལོ་2022་ལོར་བགྲེས་ཡོལ་ལ་ཕེབས་འདུག། དེ་ནས་སྟེང་ནས་ད་སྒོར་མོ་དྲུག་གི་ཙང་དེ་ནས་བདུད་འཇོམས་རིན་པོ་ཆེ་ཟངས་མདོག་དཔལ་རི་བཞེངས་ཀྱི་འདུག་ཀ་ལོན་སྦུག་ལ། དེ་ནས་དེ་བྱས་ན་སྒོར་མོ་བདུན་སྤྲད་ཀྱི་འདུག་ཟེར་ཡ། ང་རང་ཚོ་བོད་པ་དེ་ཚོ་མང་པོ་འདུག། ཁོང་ཚོ་ཕ་གིར་བྱས་ན་སྒོར་མོ་བདུན་སྤྲད་ཀྱི་འདུག་རིན་པོ་ཆེ། དེ་ནས་ཟངས་མདོག་དཔལ་རི་བཞེངས་ཁ་ཕྱིན་པ་རེད། དེ་རུ་དེ་ལྟར་ལོ་གཅིག་ཙམ་ཀ་ལོན་སྦུག་བསྡད་པ་རེད། ཀ་ལོན་སྦུག་བསྡད་དེ་དེ་ནས་ཡང་སྐད་ཆ་དྲིས་ག་བལྟས་ཚེ་སླེབས་པ་རེད་བོ། དེ་ནས་དེ་དུས་ཙ་ནས་འདི་འདྲས་ཟེར་ཡོད་མ་རེད། དེ་ནས་སྐད་ཆ་དྲིས་བྱས་འགྲོ་གི་འདུག། སྐད་ཆ་རེ་དྲིས། དེ་ནས་ཀ་ལོན་སྦུག་ནས་དེ་ནས་ལྡི་ལི་སླེབས་པ་རེད། ལྡི་ལི་སླེབས། དེ་ནས་ལྡི་ལི་སླེབས་ཚར་དང་། དེ་ནས་ལྡི་ལི་བལྟས་ཚེ་ཡང་ལ་དྭགས་བུ་བལ་ལ་བལྟས་ཚེ་བསྡད། དེ་ནས་ལ་དྭགས་སླེབས་ལྡི་ལི་སླེབས་ཚར་ནས་འདི་ཡང་སྐྱིད་པོ་ཡོད་མ་རེད་ལ་དྭགས་ལ། དེ་ནས་དེ་དུས་ཙ་ནས་58་སླེབས་ཚར་རེད། 68། 68་ང་66་ལ་གྲུབ། 67 68་ལ་དེ་ནས་འདིར་སླེབས་པ་རེད། དེ་ནས་ངའི་གྲོགས་པ་ཀྲུ་ཀྲུ་ནང་ལ་ཡོད་རེད། ཁོ་རང་ང་ཚོ་སྤུན་ཀྱག་ཁོ་ཀྲུ་ཀྲུ་ནང་བཞུགས་ཚར་འདུག། ཁོ་རང་ཀྲུ་ཀྲུ་ནང་ད་ས་གྲོངས་ཚར་རེད། དེ་ནས་ང་ཨེ་ཊི་བི་ནང་ཕྱིན་པ་རེད། ཨེ་ཊི་བི་ནང་ལོ་21་ཨེ་ཊི་བི་ནང་བསྡད་པ་ཡིན། ཨའི་ཊི་བི་ལབ་ན་Indo Tibet Border། Indo Border Police ནང། དེ་ནང་ལོ་21་བསྡད། དེ་ནས་ད་ཉིན་པིན་ཤིན་ལ་བིན། ད་ད་ལྟ་འདི་འདྲའི་ཅིག་ལ་བསྡད་ཡོད་རེད། དེ་ལ་སྔོན་མ་དང་པོ་ལོ་12་སྐབས་སུ་འདི་ནས་ལ་དྭགས་ནས་ཕར་བོད་ལ་ཕེབས་རེད་བ། ལའོ། དེ་དུས་རྒན་ལགས་ལ་སྤུན་ཀྱག་ག་ཚོད་ཡོད་རེད་དེ་ལ། ངའི་སྤུན་ཀྱག་ཆེན་པོ་དེ་ཕ་གི་རེད། ལ་དྭགས་དམག་མི་ནང་ལ་ཡོད་རེད། དེ་62་ལ་གྲོངས་དགོངས་པ། དེ་དམག་མི་དམག་ནང་ལ་གྲོངས་པ་རེད། རྒྱ་མིས་བསད་པ་རེད། དེ་དོ་ལ་སྡིག་ལ། ཁོ་མ་ཧཱ་བིར་ཅ་ཀར་ཡོད་རེད། མ་ཧཱ་བིར་ཅ་ཀར། ཨ་ལས་ལགས་སོ། དོ་ལ་སྡིག། སྤུན་ཀྱག་གཉིས་རང་རེད། ད་དུང་སྤུན་ཀྱག་གཅིག་གཉིས་ཅིག་ཡོད་རེད། དེ་བ་ཡོད་རེད། ད་ལྟ་ང་རང་གི་སྤུན་ཀྱག་དེ་ཚོ་ཡོད་རེད། ཚང་མ་ཡོད་རེད། ཨ་ལས་བོད་ནང་བཙོན་ཁང་ནང་ཡོད་དུས་ག་ལ་ད་68་དེ་ནས་མ་ནས་ཨ་མ་དྲན་གྱི་འདུག་གསུངས་ར། འདི་སྔོན་མ་དང་པོ་འགོ་མ་སླེབས་དུས་ག་ལ་ཕ་མ་ཞེ་པོ་དྲན་ཡོད་ཀྱི་རེད་ད་རྒན་ལགས། ལྷ་ས་སླེབས་པ་ལ་ཕ་མ་དྲན་གྱི་མི་འདུག། ཨ་ལས། ལྷ་ས་རང་ལ་ད་དྲན་གྱི་མི་འདུག། ལྷ་ས་སླེབས་ཏེ་ད་ཕ་མ་དྲན་ཡག་ཡོད་མ་རེད། ལྷ་ས་སྐྱིད་པོ་རེད་བ། ཨ་ལས། དཔེ་མ་སྲིད་པའི་ལྷ་སའི་ནང་ལ་སླེབས་ཚར་རེད། སྐྱིད་པོ་རེད། ཨ་ལས། དེ་བྱས་ཙང་ད་ལྟ་ང་རང་གི་དེ་ནས་ད་འདིར་སླེབས། དེ་ནས་ད་དམག་མི་ནང་ནས་ཐོན། དེ་ནས་འདིར་སླེབས་བྱས་དེ་ནས་ཡིད་བཞིན་ནོར་བུའི་དུས་འཁོར་དབང་ཆེན་ཡིད་བཞིན་ནོར་བུའི་སྒང་ནས་ལྔ་ཞུས་པ་རེད། པཎ་ཆེན་རིན་པོ་ཆེ་དྲུག་ཞུས་པ་རེད། ལྷ་ས་དུས་འཁོར་དབང་ཆེན་རྒྱལ་བ་རིན་པོ་ཆེ་སྒང་ནས་གཅིག་ཞུས་པ་ཡིན། དཔལ་ལྡན་རིན་པོ་ཆེ་ག་ནས་གཅིག་ཞུས་པ་ཡིན། མ་གི་བརྒྱད་ཞུས་པ་རེད། དེ་ནས་ད་འདི་སླེབས་ཏེ་དེ་ནས་ཡང་དཔེ་ཆ་རེ་བརྩིགས་ད་8000་པ་རེ་དཔེ་ཆ་རེ་བརྩིགས་བསྡད་ཀྱི་ཡོད། ད་ལས་ཀ་ནི་ཡོད་མ་རེད། ཁོང་ཚོ་ལས་ཀ་ཁ་ལག་ནི་ཁོང་ཚོ་སྤྲད་ཀྱི་འདུག་དེ་ནས་སྒོར་མོ་པིན་ཤིན་ཅིག་ཡོད་རེད། སྟོང་གཅིག་15་20་ཞིག་ད་ད་ལྟ་ཆུ་བཞི་སྒང་དྲུག་ནང་མི་ལྷག་རྒྱུ་ནང་ལ་པཱ་ལགས་ངོ་ཤེས་པ་ཅི་མི་འདུག་ག་ནས་ཡོད། ད་ལོ་ཆེན་པོ་རྐྱང་ཡོད་རེད། ད་ག་ནས་ཡོད་རེད། ཡོད་རྒྱུ་མ་རེད། རུས་པ་གཉིས་པ་ཡོད་སྲིད་ཀྱི་རེད། ད་ད་མཉམ་དུ་ཡོད་རྒྱུ་དེ་ཚོ་ནི་ཚང་མ་དེ་དུས་དམག་རྒྱག་གྲོངས་རོ། གྲོངས་མ་རེད། ད་ང་རང་གིས་དེ་བསམ་གྱི་འདུག་ལི་ཐང་ཕུན་ཚོགས་དེ་ག་པར་ཕྱིན་པ་ཡིན། ཁོ་མེ་མདའ་གཅིག་དེ་ཕོག་ཡོད་རེད། ཨ་ལས། ང་མེ་མདའ་ཕོག་དུས་དེ་མེ་མདའ་ཁྱོད་ཚོ་ང་རྒྱལ་ལ་རེད་པ། ང་རང་གི་དམག་དཔོན་དེ་རེད་ཁོ། ཨ་ལས། ལི་ཐང་ཕུན་ཚོགས། ལི་ཐང་ཕུན་ཚོགས་ཟེར། སྐྱེས་མ་འདི་སྐྱེས་མ་དང་སྤུ་གུ་གཅིག་ཡོད་ཟེར་གྱི་འདུག་རྒྱ་གར་ལ། ཁོ་ཨ་འབྲུག་མགོན་པོ་བཀྲ་ཤིས་ཚ་བོ་ཡིན་ཟེར་གྱི་འདུག་ཁོ་རང་ག་པར་ཡོང་རྒྱ་མི་ཚོང་ཁང་ལ་ཅི་ག་རེ་ཅི་སོང་ཁོ་དེ་ཟིན་ཐུབ་ཡོད་མ་རེད། དེ་ཅི་ཟེར་ན་ཟིན་མ་ཐུབ་འདུག་ཁོ་ག་པར་ཕྱིན་ཡ་ས་ཡོད་མ་རེད། ཁོ་ཨི་ཀ་མེ་མདའ་ཕོག་སོང་ཟེར་གྱི་འདུག་ཁོས་ང་། ཝ་ངོ་མ་དེ་རེད་ཟེར་སྐད་རྒྱག་གི་འདུག་རྒན་ལགས་སྔོན་མ་ག་ཅིག་དུས་ཚོད་འདི་ད་ས་ཆ་ག་བ་ག་བ་སྤྲོད་མེད་ད་འདི་ཚོ་དྲན་པ་དཔེ་གསལ་པོ་འདུག་དཔེ་དྲན་པ་མི་དྲན་པ་མ་ཚད་ང་མིག་དཔེ་ཡག་པོ་རེད། མིག་དྲན་པ་ད་ལྟ་ཐུག་པ་པོ་ཆོས་ལྡན་ཞིང་ཁམས་བཀའ་དྲིན་ལ་ང་ན་ཚ་དེ་འདྲ་ཡོད་མ་རེད། ད་སྔ་མ་སྡུག་པོ་མྱངས་པ་རེད། དཔེ་མ་སྲིད་པ་མྱངས་པ་རེད། ད་ང་དེ་སི་ད་སྡིག་པ་ཡོད་རེད། ན། མི་མང་པོ་བསད། རྐུ་མ་དེ་སེམས་ཅན་མང་པོ་བསད། མི་མང་པོ་བསད། ད་ཁོ་དེ་དེ་ཚོ་མཐོང་གི་རེད། ད་བསྟན་ན་སངས་རྒྱས་ཀྱི་བསྟན་པའི་དོན་དག་སོན་ཡོད་མ་གཏོགས་མིང་དེ་སངས་རྒྱས་ཀྱི་བསྟན་པའི་དོན་དག་ཁུར་བ་མ་གཏོགས་དེ་རང་གིས་ཉོ་དགོས་རེད་པ། ཨ་ལ། བོད་ཀྱི་དོན་དག་ལ་སེམས་པ་ཡོད་སེམས་ཁམས་ཡོད་མ་རེད། ད་རུང་ཚོ་སེམས་ནང་ང་དེ་ཚང་གི་མི་འདུག་གཅིག་པོ་ལ་མ་རྒྱག་དགོས་རེད་བསགས་དགོས་རེད་བསམ་བསམ་གྱི་མ་གཏོགས་ད་དུང་ཡོང་གི་མི་འདུག་སེམས་ནང་ལ་ང་ཁོ་མཐོང་མ་རེད་པ། ང་ལ་སེམས་ལ་མི་ག་ཚོད་བསད་ཡོད་རེད། དོན་དག་མེད་མཁན་མི་བསད་པ་རེད། གྲྭ་པ་དགེ་སློང་འདི་ཀུན་ནི་ག་རེ་ཡོད་རེད། ཡིད་བཞིན་ནོར་བུ་རྩ་བའི་བླ་མ་མཇལ་ཁ་ཕྱིན་ཡིད་བཞིན་ནོར་བུའི་སྟེང་ནས་ཕོ་བྲང་གི་སྟེང་དེ་མཛད་ཉན་གྲྭ་པ་ཚང་མ་བསད་པ་རེད། མི་མང་ག་རེ་ཡོད་རེད། ལ་སེ་ན་དམག་མི་བསད་ཡ་ཡོད་མ་རེད་པ། མི་མང་བསད་ཡ་མ་གཏོགས། པུ་ར་ལ་སེ་མི་མང་བསད་ཆགས་པ་རེད་པ། རི་འདི་འདྲའི་དེ་ཀྱི་ཁང་པ་ཚོ་ཁང་པ་སྟོད་དེ་རོ་དང་དེ་དེ་ས་སྣུམ་ཡོད་ཀྱི་མེ་ཐུག་ཚར་བ་རེད། ཕྱོགས་བཞི་ནོར་བུ་གླིང་ག་ད་རྒན་ལགས་རོ་ཆ་བཞག་ན་ད་ལ་དྭགས་ཀྱི་རོ་ཨ། ད་ཆོས་དང་དེ་ཚོ་བོད་པ་དང་གཅིག་པ་རེད་དེ། ད་ཡིན་རྒྱུ་ཕ་གི་ལ་བོད་ནང་ལོགས་ལ་མྱངས་རེད་དེ་བོད་པ་མྱངས་གོ་ར། ད་རྒྱ་མི་ཡིས་བོད་པ་ལ་སྡུག་པོ་བཏང་། རྒན་ལགས་དེ་དཀྱིལ་མ་དེ་ལ་ད་སློབ་སྦྱོང་སྦྱང་ཡ་དང་ཨེ་འདྲ་བྱས་ནས་མཉམ་དུ་ཚུད་བསྡད་རོ། དེ་ད་དེ་ཡིན་ང་ལ་ངེད་ཀྱི་དམག་མ་རེད་དེ་ཁོ་མི་གཞན་པ་ཅིག་གི་དམག་འཛིང་བསྡད་རོ། དེ་ཚོ་བསམ་བློ་ཡོད་མ་རེད། བོད་ཟེར་ཡ་ལ་དྭགས་ཟེར་ཡ་གཅིག་པ་རེད་བསམ་པ་རེད། ག་རེ་ཡིན་ཟེར་ན་ལ་དྭགས་ཀྱི་གྲྭ་པ་ཚང་མ་བོད་ལ་དཔེ་མ་སྲིད་པ་གནང་གི་ཡོད་རེད་པ། ལ་དྭགས་ཀྱི་གྲྭ་པས་ཁྱོད་རང་ལ་དྭགས་རེད་ཟེར་ཁ་ལག་ཚོ་ཚོ་སྤྲད་གི་མ་རེད་པ། གཅིག་པ་རེད་པ། བོད་ལ་དགའ་ལྡན་དེ་དགའ་ལྡན་གསེར་ཁྲི་དམ་ཕྲུག་ན་མེད་ཟེར་རེད་པ། དེ་ནང་བཞིན་རེད་པ། བུ་ལ་ཡོན་ཏན་ཡོད་ན་ལྷ་སའི་ནང་ལ་ག་རེ་བྱེད་བཞག་ན་འགྲིག་གི་རེད་གོ། གཞུང་གི་ལས་ཀ་བྱས་ན་ལས་ཀ་རག་གི་རེད། དགའ་ལྡན་ཁྲི་ཕེབས་ན་ཁྲི་ཕེབས་ཆོག་གི་རེད། འབྲས་སྤུངས་མཁན་པོ་རག་གི་རེད། དེ་ནི་ག་རེ་ཡོད་རེད་ད། དེ་ནི་མཁན་པོ་སོག་པོ་ཅིག་མོང་གོ་ལི་ཡ་དེ་ནི་ཀ་བ་ཀ་བ་ད་མཁན་པོ་མང་པོ་ཅིག་རེད། འདི་ནི་ལ་ཐིག་ཚེ་ནང་ནས་མཁན་པོ་མང་པོ་དགེ་བཤེས་མང་པོ་ཕེབས་པ་རེད། ཁོ་ཚོ་གྲྭ་པ་གཞན་པ་ཚོ་ལ་དུས་ག་ལ་སྔོན་མ་བོད་ལ་ཟིང་འཁྲུག་བྱུང་ཚར་ནས་ཨ་ནི་ད་ལ་དྭགས་ཀྱི་གྲྭ་པ་ཚང་མ་ཐོ་བསྡུས་ལབ་ཀྱི་འདུག་ཨ། ཨོ་ལ། ཐོ་བསྡུས་ཨ་ནི་ཁོ་ཚོ་ཚང་མ་ཕལ་ཆེར་ཁོ་ཚོ་ལོ་གཅིག་ལྷག་ཡིན་ས་རེད། 59་ལབ་དུས་60་ལོ་བྱས་60་ཐོག་ལ་ཨ་ནི་ཁོ་ཚོ་ཚང་མ་ཕར་རྒྱ་གར་ལ་སྐྱེལ་ལབ་ཀྱི་འདུག་ཨ། འདི་ཚོ་མཁྱེན་ཟེར་པ་ལ། ཁོང་ཚོ་1959་ལོ་ལྷ་ས་དམག་བརྒྱབ་པ་རེད་པ། ཁོ་59་ནས་59་ལོ་རང་ལ་59་ལོ་ཟླ་བ་3་པ་4་པའི་ནང་དམག་བརྒྱབ་པ་རེད། ཁོང་བདུན་པ་བརྒྱབ་པ་ན་ཟླ་གཅིག་གཉིས་བྱུང་ན་དམག་བརྒྱབ་སྟེ་བསྡད་ཀྱི་ཡོད་མ་རེད། ཚང་གང་པོ་ལོ་བཞག་པ་རེད། ཁོ་ཕན་ཐོགས་མ་རེད་པ། ཁ་ལག་སྤྲད་ཀྱི་མ་རེད་པ། རེད་རེད་རེད་རེད། ཁོ་ཁ་ལག་སྤྲད་དགོས་བྱུང་རེད་པ། རེད་རེད། དེ་ལ་དྭགས་ལམ་འཇུག་ཆགས་པ་རེད། རེད་པ། ང་ཚོ་ཕ་གི་ནང་ནས་དེ་ཙ་ནས་དེ་ཡོད་མ་རེད་ཀྱི་བུ་ཨ་ཙ་རག་གི་རེད། སེམས་མའི་ནང་ལ་ལྷ་ས་ཤོར་ར་རེད་བསམ་གི་མི་འདུག་དེ་ཚོ་བསམ་བསམ་ཡག་ཡོད་མ་རེད། ལྷ་ས་ཞག་གཉིས་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་རེད། ལྷ་ས་སྔ་མ་ནང་བཞིན་འགྲོ་གི་རེད། རྒྱ་མི་འདི་འདྲས་ཅིག་ཡོད་པ་སུས་བསམ་གི། ད་ལྟ་སྡེ་དམག་དེ་ཡོད་ན་དེ་ནས་དམག་རྒྱག་གི་མ་རེད་པ། རེད་རེད་རེད། ལགས་སོ་རྒན་ལགས། ཨ་ནི་ད་དེ་རིང་རྒན་ལགས་མཉམ་དུ་ ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ད་ཁྱེད་རང་ཕེབས་ཡོད་རེད། དེ་མ་ང་ཚོ་ང་བྱ་ཡག་ཡོད་མ་རེད། དྲིན་ཡག་ན་ཡོད་མ་རེད། ག་གང་ཡོད་མ་རེད། ད་ངུ་ཏུ་སང་ཉིན་གནངས་ཉིན་འགྲོ་བཞག་གི་རེད། ཁོ་བསམ་བསམ་གྱི་མ་གཏོགས་ཡོད་མ་རེད་ད། ད་དཀོན་མཆོག་ཐུགས་རྗེ་བཀའ་དྲིན་ལ་ད་ཁ་ལག་ཟ་ཐུབ་པ་རེད། འགྲོ་ཐུབ་པ་ཅིག་ཡོད་རེད། ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་གནང་། དུས་ཚོད་གནང་ ནས་བཀའ་དྲིན་ཆེ། ཁྱེད་རང་ཚོ་ཕེབས་པ་བཀའ་དྲིན་ཆེ།